ད་བྱས་ན། ཤེས་རབ་སྙིང་པོ། ངས་ན་ཉི་ཧོང་སྐད་ཐོག་ལ་ཡང་ཤེས་རབ་སྙིང་པོ་གསུང་ཡ་དེ་ཡིན་ད། ཧང་རྒྱ་ཤིང་ཤོ། ཀེ། དེ་དགོས་མ་རེད། མེ་རོ་མོ། འོ་ད་དེ་གུ་ཡངས་དེ། More space, not here. I think space here, more space. ཐག་པ་ཉེ་པོ་ཡོད་ན། ཨོ་མི་འདུག་མི་འདུག་མི་འདུག་ཨོ་difficult. ཨོ། ག་ཞོག་ད། དེ་ཁྱད་མི་འདུག་ཁོ་རང་ཚོ་ག་རེ་བལྟས་བསྡད་ཡོད་ནས། མ་ག་ཧཱན་ཡ་ཧ་ལ་མི་ཏ་ཤིང་ཡོ་གན་ཇི་ཟའི་བོ་ས་ཚུ་ཡོ་ཇི་ཧཱན་ཡ་ཧ་ལ་མི་ཏ་ཇི་ཤོ་ཀེ་གོ་ཨོང་ཀའི་ཀུ་དོ་ཨི་སའི་ཀུ་ཡ་ཀུ་ཤ་རི་ཤི་ཤི་ཀི་ཧུ་ཡི་ཀུ་ཀུ་ཧུ་ཡི་ཤི་ཀི་ཤི་ཀི་སོ་ཀུ་ཟེ་ཀུ་ཀུ་སོ་ཀུ་ཟེ་ཤི་ཀི་ཇུ་སོ་ཡོ་ཤི་ཀི་ཡ་ཀུ་བུ་ཉོ་ཟེ་ཤ་རི་ཤི་ཟེ་ཤོ་ཧོ་ཀུ་སོ་ཧུ་ཤོ་ཧུ་མེ་ཙུ་ཧུ་ཀུ་ཧུ་ཇོ་ཧུ་ཟོ་ཧུ་གེམ་ཟེ་ཀོ་ཀུ་ཅུ་མུ་ཤི་ཀི་མུ་ཇུ་སོ་ཡོ་ཤི་ཀི་མུ་གེ་ཉི་བི་ཟེ་ཤི་ཉི་མུ་ཤི་ཀི་ཤོ་ཀོ་མི་སོ་ཀུ་ཧོ་མུ་གེ་ཀའི་ནའི་ཤི་མུ་ཡི་ཤི་ཀི་ཀའི་མུ་མུ་མྱོ་ཡ་ཀུ་མུ་མུ་མྱོ་ཇི་ནའི་ཤི་མུ་རོ་ཤི་ཡ་ཀུ་མུ་རོ་ཤི་ཇི་མུ་ཀུ་ཤུ་མེ་ཙུ་ནོ་མུ་ཅི་ཡ་ཀུ་མུ་ཏོ་ཀུ་ཡི་མུ་ཤོ་ཏོ་ཀོ་བོ་དའི་ས་ཏ་ཨེ་ཧཱན་ཡ་ཧ་ལ་མི་ཏ་ཀོ་ཤི་མུ་ཀེ་གེ་མུ་ཀེ་གེ་ཀོ་མུ་ཝུ་ཀུ་ཧུ་ཨོན་རི་སའི་ཏེན་སོ་ཀུ་ཡོ་ནེ་ཧན་སན་ཛེ་ཤོ་བུ་ཙི་ཨེ་ཧཱན་ཡ་ཧ་ལ་མི་ཏ་ཀོ་ཏོ་ཀུ་ཨ་ནོ་ཀུ་ཏ་ལ་སམ་ཡ་ཀུ་སམ་བོ་དའི་ཀོ་ཅི་ཧཱན་ཡ་ཧ་ལ་མི་ཏ་ཛེ་དའི་ཇིན་ཤུ་ཛེ་དའི་མྱོ་ཤུ་ཛེ་མུ་ཇོ་ཤུ་ཛེ་མུ་ཏོ་དོ་ཤུ་ནོ་ཇོ་ཨི་སའི་ཀུ་ཤིན་ཇི་ཙི་ཧུ་ཀོ་ཀོ་སི་ཙི་ཧཱན་ཡ་ཧ་ལ་མི་ཏ་ཤུ་སོ་ཀུ་སེ་ཙི་ཤུ་བ་ཙི་རྒྱ་ཏེ་རྒྱ་ཏེ་ཧ་ལ་རྒྱ་ཏེ་ཧ་ལ་སོ་རྒྱ་ཏེ་བོ་ཇི་སོ་ཨ་ཀ་ཧཱན་ཡ་ཤིང་ཡོ། ཐུགས་རྗེ་ཆེ། Thank you. ད་Chinese ཡིན་ད། ག་ཅག་ཡར་ལངས་བསྡད་ག་མར་བསྡད་ག་ག་ཨོ་ཁེ། འོ་ན་དེ་ཚུ། འདི་བསམ་གཏན་སྒང་དེ་བསམ་གཏན་སྒང་དེ་ཞུ་བསམ་གཏན་སྒང་དེ། རྒྱ་སྐད་འགྲོ་གི་པས། ཞུ་ཉུང་འགྲོ་གི་པས། ཨ་ཡག་པོ་ཤག་རེད། པུ་རི་པུ་རོ་མི་ཏོ་ཤིན་ཅི་ཀོན་ཙི་ཙའི་པུ་ས་ཤིན་སན་པུ་རི་པུ་རོ་མི་ཏོ་ཤིན་ས་ཅེ་ཨོ་ཡིན་ཅེ་ཀོ་ཏུ་ཡི་ཅེ་ཀུ་ས་རི་ཙི་ས་པུ་ཡི་ཀོང་ཀོང་པུ་ཡི་ས་ས་ཅི་སི་ཀོང་ཀོང་ཅི་སི་ས། སོ་ཤང་ཤིན་སི་ཡི་ཨོ་རོ་སི་ས་རི་སི་སི་ཙུ་བ་གོང་ཤང་པུ་སན་པུ་མེ་པུ་གོ་པུ་ཅི་པུ་ཙན་པུ་ཅི་སི་གོ་གོང་ཙོང་ཨུ་ཤ་ཨུ་སོ་ཤང་ཤིན་སི་ཨུ་ཡེ་ཨ་པི་ས་ས་ཡི་ཨུ་ས་ས་ཤང་ཝེ་ཟུ་བ་ཨུ་ཡེ་ཇེ་ནའི་ཙི་ཨུ་ཡེ་སི་ཅེ་ཨུ་མི་ཡི་ཨུ་མིན་ཅི་ནའི་ཙི་ཨུ་ར་སི་ཡི་ཨུ་ར་སི་ཅི་ཨུ་གུ་ཅི་མེ་ཏ་ཨུ་ཙི་ཡི་ཨུ་ཏ་ཡི་ཨུ་སོ་ཏ་གུ་བོ་དྷི་ས་ཏྭ་ཡི་པོ་རི་པོ་རོ་མི་ཏོ་ཀུ་ཤི་ཨུ་ཀ་ཨའི་ཨུ་ཀ་ཨའི་ཀུ་ཨུ་ཡོ་ཀོ་མོ་ཡེ་ནི་ཏེ་ཏོ་མོ་ཤ་ཅུ་ཅི་ནེ་བ་སན་སི་ཙུ་ཨོ་ཡི་པོ་རི་པོ་རོ་མི་ཏོ་ཀུ་ཏ་ནྱ་ཏོ་རོ་སམ་མྱ་སམ་བོ་དྷི་ཀུ་ཙི་པོ་རི་པོ་རོ་མི་ཏོ་སི་ཏ་སན་ཛོ་སི་ཏ་མིན་ཛོ་སི་ཨུ་སང་ཛོ་སི་ཨུ་ཏན་ཏན་ཛོ་ནན་ཛོ་ཡི་ཅེ་ཀུ་ཙན་སི་པོ་ཤི་ཀུ་ཤོ་པོ་རོ་པོ་རོ་མི་ཏ་ཛོ་ཅི་སོ་ཛོ་ཡེ་ཅེ་ཏི་ཅེ་ཏི་པོ་རོ་ཅེ་ཏི་པོ་རོ་སན་ཅེ་ཏི་པོ་ཏི་ས་པོ། ཡིན་ཤ་སན་ཙ་ཙུ་བ་ ཙམ་ཞིག་བྱང་ཆུབ་ཙམ་ཞིག་པོ་ས་ཏ། Thank you. 谢谢。ད་ལྟ་རྒྱ་སྐད་ཀྱི་ཐོག་ལ་ཡ་ཤེས་རབ་སྙིང་པོ་དང་མཇུག་འདི་ཨ་ནི། དུག་གསུམ་ཉོན་མོངས་སེལ་བར་ཤོག། ཤེས་རབ་སྣང་བ་རྒྱས་པར་ཤོག། ཤེས་རབ་སྣང་བ་འབར་བར་ཤོག་ཟེར། ཨ་ནི་དེ་ནས་ག་ད་ཕྱི་ནང་གི་ཉེར་འཚེ་མེད་པ་དང་། ཨ་ནི་བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ནས། ད་དེ་སྨོན་ལམ་ད་ཚིག་བཞི་པོ་འདི་ད་ཐེག་པ་ཆེ་ཆུང་གི་ད་ལམ་ཡོངས་རྫོགས་བོད་སྐད་ད་སྨོན་ལམ་རྒྱག་ཡ་ཅིག་རེད་ཤག། ད་དང་པོ་དེ་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཙ་ནས་ད། སྤྱིར་རྒྱ་གར་གྱི་ད་ཆོས་བརྒྱུད་ནང་ལ་ཉོན་མོངས་ཟེར་ཡ་དེ་ངོས་འཛིན་བྱས་ནས་ཉོན་མོངས་སྤོང་ཐབས་བྱེད་ཡ་ལ་ཡ་ཨ་ནི་ཞི་གནས་དང་ལྷག་མཐོང་སྒོམ་ཡ་གསུང་གི་ཡོད་རེད། ད་དེ་ནི་མུ་སྟེགས་པའི་གཞུང་གི་ནང་ནས་ཨ་ནི་ཉོན་མོངས་དེ་གཙོ་ཆེ་དེ་ཨ་ནི་འདོད་པའི་ཉོན་མོངས་ལ་གསུང་གི་འདུག་ག། བྱས་ཙང་ང་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་ཨེ་ནི་འདོད་པའི་ཉོན་མོངས་ཨེ་ནི་ད་བོད་ཀྱི་སྤོང་ཡག་ཅིག། བྱས་ད་དེ་འདྲ་ཅིག་གི་ཐོག་ནས་ཉོན་མོངས་ད་འདོད་པའི་ཉོན་མོངས་ལ་གཙོ་བོ་གསུངས་བཞག་ཅིག། ད་ཉན་རང་འཕགས་པའི་ཨེ་ད་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡག་གི་དོན་དག་འདི་རང་ཉན་རང་གི་ད་ག་ད་ག་ཤོག་རེད་བོད་ཀྱི་ད་ཉན་རང་གི་གྲུབ་མཐའ་ཟེར་གོ་མེད་འགྲོ། བྱས་ནས་ཨེ་ནི་དེ་ཨེ་ནི་རང་གི་བྱང་ཆུབ་མངོན་དུ་བྱེད་པ་ལ་ཨེ་ནི་ཉོན་མོངས་སྤང་དགོས་ཡ། ཉོན་མོངས་གཙོ་བོ་གང་ཟག་གི་བདག་འཛིན་གྱི་ཨེ་ནི་གཞི་བྱས་པའི་ཨེ་ནི་དེ་འདྲ་རེད་པས། ད་ཉོན་མོངས་སྤོང་དགོས་ཡ་ཅིག། ཁ་ས་ཞུས་པ་ནང་བཞིན་གྱི་ཉན་ཐོས་ཀྱི་གྲུབ་མཐའ་རང་གི་དབང་དུ་བྱས་པ་ཡིན་ན་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་དྲངས་པའི་ཨེ་ནི་དམིགས་རྣམ་ཅན་གྱི་ཉོན་མོངས་ཟེར། ད་གྲུབ་མཐའ་གོང་མས་བཤད་ན་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་གསུངས་བཞག། ད་དེ་འདྲ་གི་ཉོན་མོངས་སྤོང་ཡ། རང་ཨེ་ནི་དབུ་མ་པའི་ལུགས་ཀྱིས་གསུངས་པ་ཡིན་ན་ཨེ་ནི་ད་ཉོན་མོངས་པའི་ཕྲ་མོ་ཨེ་ནི་པའི་བདེན་འཛིན་དང་བདེན་འཛིན་གྱིས་དྲངས་པའི་ད་ཉོན་མོངས་ཅོག་དེ་འདྲ་འདྲ་བའི་ད་ཉོན་མོངས་དུག་གསུམ་ཉོན་མོངས་སེལ་བར་ཤོག། ད་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་ལུགས་ལ་ཡ་ཨེ་ནི་ཉོན་མོངས་ལ་སྐྱོན་དུ་བལྟས་ནས་ད་དེའི་གཉེན་པོ་དེ་ཞི་གནས་དང་ལྷག་མཐོང་གི་ཉམས་ལེན་བྱེད་ཡ་ཅིག་ད་གསུང་གི་ཡོད་རེད། ད་ཞི་གནས་དེ་ཕྱི་ནང་ཚང་མ་ཐུན་མོང་བ་ཡིན་པ་རེད། ད་ལྷག་མཐོང་དེ་ཨེ་ནི་ད་གིན་ཞུ་ཡག་གི་མུ་སྟེགས་ཀྱི་ཞི་རགས་ཀྱི་རྣམ་པ་ཅན་གྱི་ཨེ་ནི་ད་འཇིག་རྟེན་པའི་ལྷག་མཐོང་ཟེར་ཡ་ད་དེ་གསུང་གི་འདུག་ག། ཨེ་ནི་ཉན་རང་གི་ཨེ་ནི་གང་ཟག་གི་བདག་མེད་རྟོགས་པའི་ད་དེ་འདྲ་འདྲ་བའི་ཨེ་ནི་ཤེས་རབ་ལྷག་མཐོང་འོ་དེ་འདྲ་ཅིག་ད་གསུང་གི་ཡོད་རེད། ད་དབུ་མ་པའི་ལུགས་ཀྱི་ད་ཁ་སང་ཁ་ཉིན་ཞུས་པ་ནང་བཞིན་རེད། གང་ཟག་དང་ཆོས་ཀྱི་བདག་མེད་པའི་ཕྲ་ཞིང་ཕྲ་བ་ནས་བོད་སྐད་ད་རྟོགས་པའི་ཨེ་ནི་ཤེས་རབ་དེ་གི་བོད་སྐད་ད་སྤང་བྱ་ཨེ་ནི་གཏི་མུག་བདེན་འཛིན་འདི་བྱས་ནས་འོ་ད་འདི་གསུང་གི་ཡོད་རེད། དེ་ལྟ་བུའི་དུག་གསུམ་ཉོན་མོངས་སེལ་བར་ཤོག། ད་ཤེས་རབ་སྣང་བ་འབར་བར་ཤོག་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། དེ་སྨོན་ལམ་འདི་ཉོན་མོངས་དུག་གསུམ་ཞི་ཡ་དེ་སྨོན་ལམ་བརྒྱབ་ནས་ཞི་གི་ཡོད་མ་རེད། གཟུངས་སྔགས་བགྲངས་ནས་ཞི་གི་ཡོད་མ་རེད། འོ་ད་ཉོན་མོངས་དེ་དང་དེ་འཛིན་སྟངས་དེ་ཨེ་ནི་བོད་སྐད་བཅད་ཡོང་དུས་ཙང་ནས་འཛིན་སྟངས་ཀྱི་ད་ཡུལ་དེ་འདྲ་ཅིག་ད་ཡོད་མེད་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ད་དེ་མེད་པར་མཐོང་ནས། འོ་དེ་འདྲ་འདྲ་བའི་ད་བདག་མེད་པར་མཐོང་བའི་ཨེ་ནི་ཤེས་རབ་གཅིག་པུས་ ཨེ་ནི་ཉོན་མོངས་པའི་ད་གཉེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་སྣང་བ་འབར་བར་ཤོག་ཟེར་ཡ་དེ་ད་ཐུན་མོང་མ་ཡིན་པའི་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ད་གསུངས་ཡོང་གི་འདུག་ག། ད་གཙོ་བོ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་དེ། དཔེར་ན་མུ་སྟེགས་པ་ཡིན་ནའི་ཕལ་ཆེར་ཅིག་འདོད་པའི་འདོད་ཆགས་ཟེར་ལབ་ཙ་ནས་ཡིད་དུ་འོང་བ་ལ་ཞེན་ཅིང་ཆགས་པའི་བློ་བྱས། ད་དེ་ལ་རགས་པ་ལ་བརྟེན་ནས་ཁམས་གོང་མ་ཞི་བ་ལ་བརྟེན་ནས་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་ཟེར་ལབ་དུས་ཁོ་ག་ལ་གང་ཟག་ཁོ་ར་ཅིག་འཛིན་སྟངས་འགལ་བ་ཞིག་གང་ནས་འགྲོ་བསྡད་ཀྱི་འདུག་ག། འོ་རེད། འདི་རེད། ད་དེ་ནི་ག་ཚོད་བར་ད་སངས་རྒྱས་པའི་ཆོས་བརྩིས་པ་ཡིན་ན་གང་ལྟར་ཐེག་པ་ཆེ་ཆུང་ཚང་མ་ལ་ད་སྤྱི་ཁྱབ་འགྲོ་བསྡད་མཁན་ཞིག་བྱས། ཨེ་ནི་སྨོན་ལམ་དོན་ཚན་བཞི་པ་དེ་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་གི་ད་བྱང་ཆུབ་སེམས་དཔའི་ད་སྟོང་ཉིད་ཀྱི་སྙིང་པོ་ཅན་གྱི་ད་ལམ་འདི་གསུང་གི་ཡོད་རེད། མདོར་ན་བྱམས་པ་དང་སྙིང་རྗེ་རྩ་བར་བྱས་པའི་ཨེ་ནི་བྱང་ཆུབ་ཀྱི་སེམས་དང་དེས་ཨེ་ནི་ཟིན་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་ད་སྤྱོད་པ་ཕྱིན་དྲུག་གི་ད་ཉམས་ལེན་ལ་ཨེ་ནི་འཇུག་པར་ཤོག། ད་དེ་བ་ཐེག་ཆེན་གྱི་ད་རྣམ་མཁྱེན་སྒྲུབ་ཡག་གི་ད་ལམ་འདི་གསུང་བསྡད་ཀྱི་ཡོད་རེད། དེ་དག་ལ་ད་ཕྱི་ནང་གི་འགལ་རྐྱེན་གྱི་ཨེ་ནི་མི་ཡོང་བར་ཤོག་སྨོན་ལམ་རྒྱབ་ད་ཅིག་སྨོན་ལམ་འདི་བསྡུས་ཆེན་པོ་ཞིག་འདུག་ག། དེ་འདྲ་རེད། ཞེས་ད་དེ་རིང་ད་ངས་འདི་ཞུ་སྙིང་འདོད་སོང་། ཨ་ནི་ང་ཚོ་ཚང་མ་ལོག་ག་ད་གསུང་བསྡད་ཡག་གི་ཤེས་རབ་སྙིང་པོའི་ཨ་ནི་ནང་ལ་ཡ། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་གསུངས་ཀྱི་འདུག་ག། བྱས་ཙང་འདས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཨ་ནི་སྒྲིབ་པ་སྤངས་ཏེ་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཏེ་མངོན་པར་རྫོགས་པར་སངས་རྒྱས་པ་རེད། མ་འོངས་པ་ན་འབྱུང་འགྱུར་གྱི་ཨ་ནི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་འདི་ཁོ་ན་ལ་བརྟེན་ནས་ཨ་ནི་ཉོན་མོངས་པ་བག་ཆགས་དང་བཅས་པ་བོད་སྐད་སྤོང་ཡག་དེ་ད་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་བགྲོད་པ་གཅིག་པའི་ལམ་ཟེར་ཆགས་འདུག་ག། ད་འོ་ན་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་དེ་ག་འདྲ་རེད། ཨ་ནི་གང་ལྟར་གནས་ལུགས་ད་དད་པའི་རིགས་མ་རེད། འདུན་པའི་རིགས་མ་རེད། ཤེས་རབ་ཀྱི་རིགས་རེད། ད་ཤེས་རབ་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི་བདག་མེད་པ། ད་མདོར་ན་སྟོང་པ་ཉིད་ཀྱི་ད་དོན་ཕྱིན་ཅི་མ་ལོག་པར་ཤེས་པའི་ཤེས་རབ་དེ་ཞིག་ཟེར་གྱི་ཡོད་རེད། འོ་ན་སྟོང་པ་ཉིད་ག་རེ་ཟེར་ལབ་ན། ཡི་གེ་ཨ་ནི་ཤེས་རབ་སྙིང་པོའི་དབུ་དེ་ཨ་ནི་ག་ས་ད་ཤཱ་རིའི་བུ་དང་ཨ་ནི་སྤྱན་རས་གཟིགས་པ་བགྲོ་གླེང་གནང་བའི་ཁ་ཐུག་ལ་ཡ་ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུངས་བཞག་པ་ད་དེ་གི་ཨ་ནི་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡིན་ཏེ་ཨ་ནི་རང་བཞིན་གྱིས་ད་མ་གྲུབ་པ། རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་འོ་ད་སྟོང་པ་ཉིད་དེ་གསུང་གི་ཡོད་རེད། ད་དེ་ལ་ཡང་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཡག་གི་ཀྱང་སྒྲ་དེ་བོད་སྐད་ནང་ལ་ཡོད་རེད། ད་རྒྱ་ཡིག་གི་ད་ཤེས་རབ་སྙིང་པོའི་ནང་ལ་ཡང་ཀྱང་སྒྲ་དེ་མེད་པའི་བཟོ་འདྲ་ཅིག། འདི་གཞུག་གུ་ངས་འདི་ལེགས་སྦྱར་གྱི་ད་ཤེས་རབ་སྙིང་པོའི་ནང་ལ་ཡང་ཀྱང་སྒྲ་ཡོད་མེད་ངས་ཞིབ་འཇུག་བྱས་པ་ཡིན། ལེགས་སྦྱར་གྱི་གཞུང་ནང་ལོགས་ལ་ཀྱང་སྒྲ་འདུག། འདི་གནད་འགག་ཏོག་ཙམ་ཡོད་རེད། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཡག་གི་ཀྱང་སྒྲ་དེ་གི་གོ་རྒྱུ་གཉིས་བྱས་ནས། གོ་རྒྱུ་གཅིག་དེ་འཁོར་ལོ་དང་པོའི་སྐབས་ལ་གང་ཟག་གི་བདག་མེད་གསུངས་ཡོད་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་གང་ཟག་གི་བདག་མེད་གསུངས་པ་ཙམ་དུ་མ་ཟད་པའི་གདགས་གཞི་ཕུང་སོགས་ཀྱི་ཆོས་དེ་ཡིན་དེ་ཨ་ནི་བདག་མེད་པ་རེད་ཟེར་ནས་ད་གསུང་ཡག་ཅིག་གི་ཀྱང་སྒྲའི་གོ་བ་གཅིག་དེ་ལ་ཡག་ཞིག་འདུག་ག། ཨ་ནི་ཀྱང་སྒྲའི་གོ་བ་གཅིག་དེ་ཨ་ནི་གང་ཟག་གི་བདག་མེད་ཙམ་མ་ཟད་ཨ་ནི་གང་ཟག་གི་གདགས་གཞི་ཕུང་སོགས་ཀྱི་ཆོས་དེ་ཡིན་དེ་ཨ་ནི་རང་བཞིན་གྱིས་སྟོང་པར་རྣམ་པར་བལྟ་དགོས་ཀྱི་རེད་གསུང་ཡག་དེ་གི་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། འོ་དེ་འདྲ་གི་ད་གང་ལྟར་ཡང་ནི་ཀྱང་སྒྲ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འོ་ན་ད་སྟོང་པ་ཉིད་ཟེར་ལབ་ནི་ཨ་ནི་ཁོ་རང་སྟོང་པ་ཉིད་ཡན་གར་བ་ཅིག་ཡོད་རེད་པས་ཟེར་ལབ་ན་སྟོང་པ་ཉིད་ཡན་གར་བ་ཡོད་མ་རེད། སྟོང་པ་ཉིད་ཟེར་ཡག་དེ་ཁྱད་གཞི་གཅིག་གི་ད་ཁོའི་ཡིན་ལུགས་ཀྱི་གནས་སྟངས་བྱས་ནས་ཁྱད་གཞི་དེའི་ཁྱད་ཆོས་ནང་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱད་ཆོས་ཀྱི་ཆོས་ག་རེ་ཡིན་ནའི་ཁྱད་གཞི་དང་མ་འདྲ་ཅིག་གི་ཁྱད་ཆོས་ཡན་གར་དུ་གནས་པ་ཁྱོན་ནས་ཡོང་མ་རེད་བ། ས་དེ་དཔེར་ན་མི་རྟག་པ་ཟེར་ཡག་ར་བོ་ཅིག་འདུས་བྱས་ཟེར་ཡག་སོགས་ར་བོ་འོ་ད་གང་ལྟར་དེ་འདྲས་ཀྱི་གང་ལྟར་ཅིག་ཆོས་དེ་དང་དེའི་ཁྱད་པར་ར་བོ་ཅིག་ཁྱད་ཆོས་བཤད་ཡིན་དུས་ཙང་ནས་ཁྱད་གཞི་ཅིག་ཡོད་ནས་བཤད་དགོས་ཀྱི་ཡོད་རེད། རེད་བ། ད་དེ་འདྲ་ཡིན་དུས། ད་དེ་ཨ་ནི་སྟོང་པ་ཉིད་ཟེར་ཡག་དེ་ཁོ་རང་གཅིག་པའི་ རྩ་ཆེན་པོ་རུ་ཞེ་པོ་ཅིག་ཁོ་ར་པའི་ཡན་གར་དུ་གནས་བསྡད་མཁན་ཅིག་གི་སྟོང་པ་ཉིད་དེ་འདྲ་ཅིག་ཡོད་མ་རེད། འོ་ན་ག་འདྲ་རེད་ཟེར་ན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་གསུངས་བཞག་པ་ད་དེ་གི་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ཁྱད་གཞི་གཟུགས་ལྟ་བུའི་སྟེང་ནས་ཁོ་གཟུགས་ཨ་ནི་རང་བཞིན་གྲུབ་པས་སྟོང་བ་དེ་ལ་ཨ་ནི་གཟུགས་ཀྱི་ཆོས་ཉིད་ཟེར་གྱི་ཡོད་རེད། གཟུགས་ཁོ་ར་རང་བཞིན་གྲུབ་པས་སྟོང་པའི་སྟོང་པའི་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གཟུགས་སྟོང་པའོ། ཨ་ནི། འོ་ན་གཟུགས་ཁྱོན་ནས་མེད་པ་རེད་ལབ་ན་མ་རེད། སྟོང་པ་ཉིད་གཟུགས་སོ། ཚིག་དེ་ནུས་པ་ཆེན་པོ་ཞིག་འདུག་ག་འོ་ན་དེ་འདྲ་འདྲ་བའི་ཁྱད་གཞི་ཁྱད་ཆོས་བརྩི་བསྡད་ཡག་གི་ཨ་ནི་ཆོས་ཅན་དང་ཨ་ནི་དེའི་ཆོས་ཉིད་གཉིས་པོ་དེ་ཨ་ནི་ག་འདྲ་སེ་གནས་དགོས་རེད་ཟེར་ན། སྟོང་པ་ཉིད་ཡིན་བསྡད་མཁན་ཨ་ནི་དཔེར་ན་ད་གཟུགས་ཀྱི་ཆོས་ཉིད་སྒང་ལ་བསམ་གཟུགས་སྒང་ལ་བསམ་བློ་བཏང་ཡོང་དུས་ཙ་ནས་གཟུགས་རང་བཞིན་གྱིས་སྟོང་པ་ཡིན་བསྡད་མཁན། རང་བཞིན་གྱིས་སྟོང་པའི་ཨ་ནི་གཟུགས་ཅིག་ཡོད་བསྡད་པ་དེ་ག་འདྲ་རེད་ལབ་ན་ཨ་ནི་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་གསུངས་བཞག་དེ་རེད། ད་འོ་ན་དེ་ལྟ་བུའི་ཨ་ནི་སྟོང་ཉིད། ད་མ་གི་ད་གཤམ་དེ་ག་ས་དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་བྱའི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ད་འདི་ཨ་ནི་སྟོང་པ་ཉིད་ཀྱི་དོན་དག་ལ་བསམ་བློ་བཏང་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་ལ་ཅིག་ཕ་གི་ཐོས་བྱུང་གི་ཤེས་རབ་ཙམ་སྐྱེས། ད་དེ་ལས་ཉམས་ཟབ་པ་བསམ་བྱུང་གི་ཤེས་རབ་སྐྱེས། ཨ་ནི་སྒོམ་བྱུང་གི་ཤེས་རབ། ད་ཞི་གནས་ཀྱི་གྲོགས་དང་བཅས་ཏེ་སྒོམ་བྱུང་གི་ཤེས་རབ་སྐྱེས་ནས་ཨ་ནི་དེ་མ་ཐག་ལ་བའི་སངས་རྒྱས་ཀྱི་རེད་པས་ཟེར་ན་རྒྱས་ཀྱི་མ་རེད། ཁོ། དཔེར་ན་ཕྱི་རོལ་གྱི་དཔེར་ན་དངོས་པོ་ཡིན་ནའི་རེད། དཔེར་ན་ང་རང་ཚོའི་ལུས་འདི་ཡིན་ནའི་ཁོ་ག་ལེ་ག་ལེ་ཁོ་འཚར་ལོངས་བྱས་ནས་འདུག་སེ་འགྲོ་དགོས་ཀྱི་མ་གཏོགས། ཁོ་དེ་ཅིག་ཨོ་ཊོ་མེ་ཊིག་གི་ཅིག་མེ་ཤིན་བཟོ་འདྲ་བྱས་ཅིག་ཁོ་འདུག་ཐུག་ཙམ་བྱས་པ་དང་ལམ་སང་ཅིག་འདི་འབར་བསྡད་ཡག་བཟོ་འདྲ་ཅིག་ཚར་བསྡད་ཡག་བཟོ་འདྲ་ཅིག་མ་རེད། ཁོ་ག་ལེ་ག་ལེ་ཁོ་ཚར་དགོས་རེད། དེ་འདྲ་ཡིན་དུས་ཙ་ནས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བུ་དྷི་སྭཱ་ཧཱ་ཟེར་དེ་གསུངས་པ་རེད། དེ་ག་རེ་ཟེར་ལབ་ན། ག་ཏེ་ཟེར་དེ་འགྲོའམ་འགྲོ་བ་ཟེར་ཞིག་ད། ད་དེ་སྐུལ་ཚིག་བཟོ་འདྲ་སྦྱར་ཡིན་ན་ཨེ་ནི་སོང་ཞིག་ཟེར། ད་ག་ད་འགྲོ་བ་འགྲོ་བ་ཕ་རོལ་ཏུ་འགྲོ་བ་ཕ་རོལ་ཏུ་ཡང་དག་པར་འགྲོ་བ། ཨེ་ནི། ག་ཞོག་རི་ཕ་གི་བྱང་ཆུབ་ཏུ་ད་གཞི་ཚུགས་ཟེར་ཅིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བུ་དྷི་སྭཱ་ཧཱ་ཟེར་དེ། ཟེར་བ་དེ་འདྲ་ཡིན་དུས་ཙ་ནས་ག་ཏེ་ཟེར་དེ། ཐོག་མར་ལམ་མ་ཞུགས་གནས་སྐབས་ནས་ཅིག་ད་དཔེར་ན་ཐེག་ཆེན་ད་ག་འདུག་དཔེར་ན་ཐེག་པ་ཆེ་ཆུང་གང་ཡིན་ནའི་ཅིག་རང་རང་གི་བྱང་ཆུབ་ཀྱི་ཡོན་ཏན་མཐོང་ནས་ད་བྱང་ཆུབ་དེ་ལྟ་བུ་མངོན་དུ་བྱ་དགོས་ཀྱི་འདུག་བསམ་པའི་མོས་པ་རྩེ་གཅིག་ཏུ་སྐྱེས་ནས་ད་དེ་འདྲ་འདྲ་བའི་རང་རང་གི་བྱང་ཆུབ་དེ་མངོན་དུ་བྱ་འདོད་ཀྱི་བསམ་པས་མངོན་དུ་བྱ་ཡ་ལ་དཔེ་དམ་བཅས་ནས། ད་བློ་དཔེ་འགྱུར་མེད་པ་ཅིག་གིས་དེ་འདྲ་ཞིག་སླེབས་པའི་ཁ་ཐུག་ལ་ཡ་ཨེ་ནི། ད་ག་ཏེ་ཟེར་ཡ་རིམ་པ་དང་པོ་དེ་ཡིན་པ་རེད། ཚོགས་ལམ་ཟེར་ཡ་དེ། ད་ཚོགས་ལམ་ཟེར་ནས་ཟེར་ཡ་དེ་ཨེ་ནི། ད་དེ་འདྲ་འདྲ་བའི་གང་ལྟར་པའི་ཤེས་རབ་ཀྱི་ད། རྟོགས་རིགས་ཟེར་བ་རེད་པས། ད་གང་ལྟར་ཐབས་དང་ཤེས་རབ་གཉིས་སུ་ཕྱེ་བའི་ཤེས་རབ་ཀྱི་ཆ་དེ་ཡིན་པས་གོང་ནས་གོང་དུ་འཕེལ་ཡ། འོ་ད་དེ་ཡིན་དེ་ཨེ་ནི་ཚོགས་ཀྱི་བསོད་ནམས་ཀྱི་ཚོགས་ཀྱི་ད་རྒྱབ་རྟེན་བྱས་ནས་འགྲོ་བསྡད་ཡ་ཅིག་གི་ཆ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཚོགས་ལམ་ཚོགས་ཀྱི་ལམ་ཟེར་ནས་ཚོགས་ཟེར་གོ་བ་དེ་ལེན་གྱི་འདུག་བ། ད་གཙོ་བོ་ཨེ་ནི་ཅིག་སྟོང་ཉིད་རྟོགས་པའི་ལྟ་བ་གོང་ནས་གོང་དུ་འཕེལ་ཡག་གི་དོན་དག་ལ་ཡ་ཨེ་ནི་ཕ་གི་རྒྱུ་ཚོགས་ཕ་གི་བསྐང་ཨེ་ནི་ད་ལབ་ཡག་ཅིག་ད་དེའི་སྐབས་ལ་ཡ་ཨེ་ནི་ཞི་གནས་སྒྲུབ་ཡག་ཅིག་བྱས་ན་དེའི་གོང་ནས་ཞི་གནས་ཐོབ་ཟིན་པ་ཞིག་ནས་ད་བརྗོད་མེད་རེད། དེ་མེད་ན་ཡང་ད་གང་ལྟར་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་བློ་སྦྱངས། ཨེ་ནི་ཞི་གནས་ད་ཕར་ཁ་ཚུར་སྒྲུབ་བྱས། དེ་འདྲ་འདྲ་བའི་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་ཨེ་ནི་ག་ཏེ་ཟེར་ཡག་གི་ག་ཏེ་གཉིས་པ་དེ་སླེབས་པ་རེད། ག་ཏེ་ག་ཏེ། ད་དེ་ནས་དེ་སྦྱོར་ལམ་ཟེར་རེད། སྦྱོར་ལམ་ཟེར་ཡག་དེ་སྦྱོར་བ་ཟེར་ཡག་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་དེ་འདྲ་འདྲ་བའི་ད་མཐོང་ལམ་ཨེ་ནི་ཕ་ག་འདྲེན་ཡོང་མཁན་གྱི་ད་ཁོའི་སྦྱོར་བའམ་དེའི་ཕ་གི་ཐུན་མོང་མ་ཡིན་པའི་ད་ཉེ་རྒྱུ་རུ་རྒྱུ་ཚོགས་རུ་དེ་ལ་ཨེ་ནི་སྦྱོར་བ་ཟེར་ལབ་ནས་དེ་འདྲ་འདྲ་བའི་ད་སྦྱོར་ལམ། ག་ཏེ་ག་ཏེ། པཱ་ར་ག་ཏེ་ཟེར་དུས་ད་ཨེ་ནི་ཚོགས་ཀྱི་གྲོགས་དང་བཅས་ཨེ་ནི་ག་ད་ཡང་ཉིད་སྟོང་ཉིད་ཨེ་ནི་མངོན་སུམ་དུ་རྟོགས་པའི་བློ་ནམ་སྐྱེ་ཡོང་དུས་ཙང་ནས་ཨེ་ནི་ཕ་རོལ་ཟེར་དེ་བྱུང་བ་རེད། ད་སོ་སོ་སྐྱེ་བོའི་ས་ལས་ཡོངས་སུ་འདས་པ་སོ་སོ་སྐྱེ་བོའི་ས་ལས་པའི་ ག་སོགས་ད་པའི་ཁྱད་དུ་འཕགས་པ་ད་པའི་གོང་མཐོར་གྱུར་བསྡད་མཁན་ཅིག་ལ་ཨ་ནི་འཕགས་ལམ་ཟེར་གྱི་འདུག་ག། ད་དེ་ཨ་ནི་བདེན་པ་མངོན་སུམ་དུ་མཐོང་བ་ཅིག་ད་དེ་ལ་ཡང་ཨ་ནི་པ་ར་སང་ག་ཏི་ཟེར་ཏེ་མ་རེད། ད་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སང་ག་ཏི། ག་སུ་སོ་ག་ཏེ་ག་ཏེ་པ་ར་ག་ཏི་འོ་པ་ར་ག་ཏི་ཟེར་ཏེ། པ་ར་ག་ཏི་ཟེར་ཏེ་མཐོང་ལམ་དེ་བྱས། ད་དེ་འདྲ་འདྲ་བོའི་ཨ་ནི་ད་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་ཨ་ནི་མཐོང་ལམ་སྐད་ཅིག་དང་པོ་ཐོབ་པའི་སྐབས་ནས་ཨ་ནི་ས་དང་པོའི་ཡེ་ཤེས་ཐོབ་པ་རེད། ད་དེ་ནས་རིམ་པས་ཀྱིས་ཨ་ནི་ལམ་བསྒོམས་ནས་རེད་པ། ཨ་ནི་ས་གཉིས་པ་གསུམ་པ་དེ་ནས་ཡར་བྱས་ནས་ཨ་ནི་གང་ལྟར་རིམ་པས་ཨ་ནི་ས་བདུན་མངོན་དུ་བྱས་ནས་དེ་ནས་ཨ་ནི་ས་བདུན་པའི་ད་མཇུག་ཨ་ནི་ས་བརྒྱད་པའི་ཨ་ནི་མགོ་ལ་ཡ་ཨ་ནི་ཉོན་མོངས་སྤངས་པའི་ད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་གི་ཡོད་རེད། རེད་པ། ད་དེ་ནས་ཨ་ནི་འོ་ད་དེ་ཡང་ད་མཐོང་ལམ་དེ་པ་ར་ག་ཏི་ཟེར་བྱས། ཨ་ནི་དེ་ནས་ཨ་ནི་དེ་ཁོ་ན་ཉིད་དོན་མངོན་སུམ་དུ་མཐོང་བའི་མཐོང་ཟིན་མུ་མཐུད་ད་སྒོམ་པར་བྱེད་ཡག་གི་སྒོམ་པའི་ལམ་མངོན་དུ་བྱས་ཡོང་དུས་ཙང་ནས་པ་ར་སང་ག་ཏི་ཟེར་ཏེ་ཆགས་པ་རེད། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་ཏེ། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་སྒོམ་ལམ་དེ་བྱས། འོ་ད་དེ་ལྟ་བུའི་ལམ་ལ་བསླབ། དེ་ལྟ་བུའི་ད་ག་སོགས་རེད་པའི་རིམ་པ་ལ་བསླབ་ནས་ཨ་ནི་འོ་མཐར་ཨ་ནི་བྱང་ཆུབ་ཀྱི་གོ་འཕང་མངོན་དུ་བྱེད་ཀྱི་རེད་ཟེར་ནས་གསུངས་བཞག་དེ་འདྲ་རེད་འདུག་ག། བྱས་ཙང་ང་རང་ཚོས་ག་ད་ཨ་ནི་ཤེས་རབ་སྙིང་པོའི་ད་སྔགས་ཟེར་ནས་ཟེར་རེད། དེ་འདྲ་འདྲ་བའི་ད་གཟུངས་སྔགས་དེ་གཟུངས་སྔགས་དེ་ང་རང་ཚོ་ནམ་རྒྱུན་བགྲངས་པའི་ཁ་ཐུག་ལ་ཡ་ཨ་ནི་ད་ལྟའི་ང་རང་ཚོའི་ཤེས་རྒྱུད་པའི་མ་རུངས་པ་ཉོན་མོངས་དུག་གསུམ་གྱི་ཕྱི་ཚུལ་ནང་ཚུལ་བྱས་ནས་ཡོད་བསྡད་མཁན་ད་དེ་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་ཉོན་མོངས་ཀྱི་གཉེན་པོ་ཨ་ནི་ཐོག་མར་ད་ཅིག་མྱུ་གུ་ལྟ་བུ་ཅིག་གི་ཉོན་མོངས་ཀྱི་གཉེན་པོ་དེ་འགོ་ཅིག་ཚུགས། ཨ་ནི་དེ་ཡང་ཁོ་ཨ་ནི་ནུས་སྟོབས་རུ་ཡར་རྒྱས་བྱས་ནས། ཨ་ནི་གང་ལྟར་ས་ལམ་ཟེར་ལབ་དུས་ཕྱི་ལོགས་ལ་མཛུབ་གུ་བཙུགས་ཡོད་མ་རེད། ས་དང་ལམ་ཟེར་དེ་ནང་གི་རྒྱུད་ལ་བསམ་བཏང་རེད། རྒྱུད་ད་གའི་སྟེང་ནས་ཨ་ནི་སྤང་བྱ་སྤང་གི་སྤང་གི་སྤང་བྱའི་གཉེན་པོ་ཡང་ཐོག་མར་ཅིག་མ་སྐྱེས་པ་སྐྱེས། དེ་ནས་རིམ་པས་ཀྱི་སྤང་བྱའི་གཉེན་པོའི་སྟོབས་དེ་ཡང་ཆེ་རུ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 ་ཕྱིན། ཨ་ནི་ཚད་རུ་ངེས་ཅན་ཞིག་ལ་སླེབས་ཡོང་དུས་ཙང་ནས་སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱ། ད་འདུག་སེ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོས་ཅིག་སྔགས་འདི་བགྲང་དུས་ཙང་ནས་སེམས་ནང་ལོགས་ལ་ཅིག་སྤྲོ་སྣང་སླེབས་ཡ་ཅིག་འོ་ད། ད་ང་ཚོས་ད་ཅིག་འགྲོ་ས་རུ་དེ་ད་ལམ་རུ་དེ་ད་དེ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་དེ་འདྲ་ཅིག་འགྲོ་ཡ་ཡིན་ད་བསམ་པ་ཅིག་བློ་ལ་ཤར་བ་བྱས་ནས་ཨ་ནི་ཤེས་རབ་སྙིང་པོ་འདོན་དགོས་ཀྱི་ཡོད་རེད། ད་འདུག་སེ་དགོངས་པ་བཞེས་ན། ཤེས་རབ་སྙིང་པོའི་དོན་དག་དེ་ཅིག་ས་ལམ་གྱི་རྣམ་གཞག་ར་བ་ཅིག་ཆ་ཚང་ཅིག་བཤད་ཡོང་གི་འདུག་ག། འབྲས་བུ་བྱས་དེ་མངོན་དུ་བྱས་དེ་ཆ་ཚང་ཅིག་གསུངས་ཡོང་གི་འདུག་ག། འོ་ད་དེ་ང་རང་ཚང་མ་ལོག་གི་ད་ཤེས་རབ་སྙིང་པོ་གང་ལྟར་ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་ད་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲངས་བསྡད་མཁན་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དེ་ཡིན་དེ་ད་ཚང་མ་ལོག་ཤེས་རབ་སྙིང་པོ་ད་ཤེར་ཕྱིན་གྱི་གཞུང་འདོན་བསྡད་ཀྱི་ཡོད་རེད། ཨ་ནི་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ད་རྡོ་རྗེ་གཅོད་པ་ཟེར་རོ། ཨ་ནི་ཤེར་ཕྱིན་གྱི་གཞུང་ད་འདྲ་མིན་རྒྱས་བསྡུས་མང་པོ་འདུག་ག། ད་ཉུང་ཤོས་ཉམས་མྱོང་བ་ཅིག་ཨ་ནི་ཤེས་རབ་སྙིང་པོ་དེ་ཆགས་བསྡད་ཡོད་རེད། ད་ཤེར་ཕྱིན་གྱི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་བསྡུས་ཤོས་དེ་ཨ་ནི་ཡི་གེ་ཨ་ཟེར་ཡག་གི་འབྲུ་གཅིག་གི་ནང་ལ་ཨ་ནི་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ཡག་དེ་ད་དེ་ཡིན་པ་རེད། ཡི་གེ་ཨ་ཟེར་ཡག་དེ། ད་དབྱིན་ཇིའི་སྐད་ལ་ཡ་ནོ་ཟེར་ཡག་དེ་ཆགས་ཡོད་རེད། ད་དེ་ཨ་ནི་ག་རེ་ཟེར་ཞིག་འདུག་ག། ནོ་ཟེར་ལབ་དུས་ཨ་ནི་ག་རེ་ཞིག་འདུག་ག་ཞེས་ཁྱད་མཚར་རེད་ཤག་ཟེར། ད་དེ་ད་ང་ཚོ་ད་དཔེ་དེ་གཉིད་ལམ་ཚུན་ཆད་ལ་ཡ། དཔེ་ག་སུ་རེད་པའི་ཅིག་སྣང་བ་ཤར་ཡ་ཡིན་ནའི་རེད། མྱོང་བ་སྐྱེ་ཡ་ཡིན་ནའི་རེད། ག་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་གོ་ད་སྣང་ཡོང་གི་ཡོད་རེད་བ། ད་འདི་དགའ་གི་ཡོད་རེད། ནོ། ཁྱད་མཚར་འདུག་བ། ད་དེ་ཨེ་ནི་ད་ག་ཟེ་བ་གི་ཡོད་མ་རེད་ཟེར་གི་ཡོད་མ་རེད། ཁོ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་གི་ད་བསམ་བློ་དེ་སྒང་ལ་ཡ་འགྲོ་བསྡད་ཡ་ཅིག་ཡིན་པ་རེད། འོ་ད་དེ་ངས་ལ་ངོ་སྤྲོད་སོགས་རེད་པས། དེ་དེ་འདྲ་ཅིག་ཞུ་སྙིང་འདོད་སོང་། ད་འོ་དེ་ལྟ་བུའི་ཨེ་ནི་ག་ཏེ་ག་ཏེ་ཟེར་ཡག་གི་ད་ག་ཏེ་དང་པོ་དེ་དཔེར་ན་ད་ཅིག་ཚོགས་ལམ་གྱི་རྟོགས་པ་སྐྱེ་ཡ། ད་སྐབས་འདིར་ཐེག་པ་ཆེན་པོའི་དབང་དུ་བྱས་ནས་ད་ཐེག་པ་ཆེན་པོའི་བྱང་སེམས་ཚོགས་ལམ་ དེ་ལས་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་བྱས་ནས་ཨེ་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་འདུག་སེ་ཡོང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཚོགས་ལམ་སྐྱེ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ནས་རྣམ་མཁྱེན་དོན་གཉེར་གྱི་བློ། འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ད་རྣམ་མཁྱེན་དོན་གཉེར་གྱི་བློ་པའི་ཐུ་རེ་ད་ཅིག་ཁོ་དམིགས་བསལ་གྱི་ད་བསམ་བློ་གང་མ་བཏང་ན་ད་ག་རེ་མ་གཏོགས་གཞན་བློ་ཐུ་རེ་ཡོང་བསྡད་ཡ་ཅིག་ངམ་ངམ་ཤུགས་ཤུགས་ཀྱི་ད་རྣམ་མཁྱེན་དོན་གཉེར་གྱི་བློ་ཡོང་བསྡད་ཡ། ཨོ་དེ་འདྲའི་གི་ད་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་ངམ་ངམ་ཤུགས་ཤུགས་ཀྱི་སྐྱེ་ཡ་བྱུང་སོང་ན་ད་ཚོགས་ལམ་སྐྱེས་པ་རེད། རེད་བ། ས་ད་དེ། ད་འདི་ཡིན་དུས་ཙང་ནས་ད་ད་རེས་སྔོན་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ། བྱང་ཆུབ་མཆོག་ཏུ་སྨོན་པའི་སེམས་བསྐྱེད། ད་སྨོན་པའི་སེམས་བསྐྱེད་པའི་རྗེས་ལ་ཨེ་ནི། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཡ་ཨེ་ནི་ཁས་བླངས་དམ་བཅས་དེ་འདྲ་འདྲ་བའི་དེ་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཞེས་བཤད་ཀྱི་ཡོད་རེད། དེ་ཞིག་བྱེད་རྒྱུ་བྱས། ད་འདི་ཡོང་བ་ལ་ཡ། ཨེ་ནི། སོ་སོ་ཐར་པ་རིགས་བདུན་གྱི། ཨེ་ནི། ད་ལྟ་ཨེ་ནི། ག་ས་དེ་ངས་ཚིག་ཏུ་འགྲོ་གི་མི་འདུག་སྟེ། ཚིག་ཏུ་འགྲོ་ངེས་འདུག་གས། སོ་སོ་ཐར་པ་རིགས་བདུན་གྱི་ག་ས། སྐལ་བ་ཡོད་ཀྱི་གཞན་དུ་མིན་ཟེར་ཆོག་རེད། ད་སོ་སོ་ཐར་པ་རིགས་བདུན། ཨེ་ནི་གང་ཡང་རུང་བ་ཅིག་བ་གི་ད། རྒྱུད་ལ། དེ་འདྲའི་གི་ད་སོ་ཐར་གྱི་སྡོམ་པ་གང་ཡང་རུང་བ་ཅིག་གི་རྒྱུད་ལ་ལྡན་པ་དེ་ལ། ཨེ་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ད། འོ་དེ་འདྲའི་གི་ཨེ་ནི་གོ་ད་རྟེན་ཁྱད་པར་བ་དབང་དུ་བྱས། ད་རྟེན་ཁྱད་པར་བ་ད་རྟེན་མཆོག་རུ་དེ་སོ་སོ་ཐར་པ་རིགས་བདུན་དེ་འདྲའི་གི་ད། སྡོམ་པ་ཅིག་ཡོད་ན་ཡག་པོ་ཆགས་ཡོད་རེད། ད་དེ་ང་ཚོ་ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ད་རབ་བྱུང་ཚོ་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་ཡོད་པ་བྱས། དེ་རེད། ད་ད་ཁྱིམ་པ་ཚོ་ཅིག་དགེ་བསྙེན་གྱི་སྡོམ་པ་ཅིག་གི་ཁ་ཚོ་དགེ་བསྙེན་གྱི་སྡོམ་པ་དང་ལྡན་པ་ཅིག་བྱུང་ན་ཡག་པོ་ཆགས་ཡོང་གི་ཡོད་རེད། ཡིན་གཅིག་མིན་གཅིག་དགོས་པའི་ཁྱབ་པ་ཟེར་གང་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ཅིག་གི་ད་དགེ་བསྙེན་སྒྲུབ་ཡ་ལ་ཡ་ཨ་ནི་དགེ་བསྙེན། ད་དགེ་བསྙེན་གྱི་གཙོ་བོ་ཟེར་ནས་མི་འདུག་དགེ་བསྙེན་མཚན་ཉིད་པ་ཟེར་ལབ་ན་ཨེ་ནི་ཡོངས་རྫོགས་དགེ་བསྙེན་དང་ཚངས་སྤྱོད་དགེ་བསྙེན་ད་ཆགས་ཀྱི་ཡོད་རེད། ད་འདི་ཡོངས་རྫོགས་དགེ་བསྙེན་སྒྲུབ་ཡ་ཅིག་ད་ད་ག་ཚིག་གི་ཡང་ཡོངས་རྫོགས་དགེ་བསྙེན་ཟེར་ཡོངས་རྫོགས་ཟེར་ཡག་གི་ཨེ་ནི་བསླབ་གཞི་ཡོངས་སུ་རྫོགས་པ་ག་རེ་ག་རེ་རེད་ཟེར་ལབ་ན། ཨེ་ནི་མི་མི་གསོད་པ། རྐུན་མ་མི་རྐུ་བ། ཨེ་ནི་བཙན་གཡེམ་མི་བྱེད་པ། ད་ལོག་གཡེམ་མི་བྱེད་པ་རེད་བ། ད་དེ་ནས་ཨེ་ནི་ག་ས། ཨེ་ནི་དེ་རྫུན། འོ་ད་མི་ཆོས་བླ་མའི་རྫུན། ད་འདིའི་དེ་མི་ཟེར་ན་དགེ་བསྙེན་ཡིན་ནའི་མིན་ནའི་བཙོན་ལ་འགྲོ་དགོས་རེད་བ་ད། བྱས་ཙང་ཀ་མི་གསོད་པ་མ་གཏོང་རང་གཏོང་རེད་ད། ང་དགེ་བསྙེན་གྱི་སྡོམ་པ་ཞུས་མེད། ང་མི་བསད་ཆོག་གི་རེད་ཟེར་ན་སུས་གཟིགས་རེད། གཟིགས་མ་རེད་བ་ཡ། ང་དགེ་བསྙེན་མིན། ང་དགེ་བསྙེན་མིན། རྐུན་མ་རྐུ་གི་ཡིན་ཟེར་ལབ་ཤེས་མ་རེད་བ་ད། ང་དགེ་བསྙེན་མིན། བཙན་གཡེམ་བྱེད་ཀྱི་ཡིན་ཟེར་ལབ་ན་ཡང་བཙོན་ལ་འགྲོ་ཡ་ཉེན་ཁ་ཡོད་རེད་བ་ཡ། བྱས་དེ་འདྲ་ཡིན་དུས་ཙང་ནས་དགེ་བསྙེན་གྱི་སྡོམ་པ་ཡོད་ནའི་མེད་ནའི་དེ་གསུམ་པོ་དེ་ནི་ད་སྡོམ་དགོས་འདུག་བ། ད་མི་ཆོས་བླ་མའི་རྫུན་ཕལ་ཆེར་ཁྱེད་རང་ཚོ་ཡོང་ཡ་ཕལ་ཆེར་ཡོད་མ་རེད། ད་མི་ཆོས་བླ་མའི་རྫུན་ང་འདྲ་བོ་ཁྲི་ཅིག་སྒང་བསྡད་བྱས་ཅི་བྱེད་མཁན་གྱི་ད་ང་བས་རྟོགས་པ་མཐོ་པོ་ཡིན་ཅི་བྱེད་བྱེད་ཡིན་མདོག་མདོག་བྱེད་ཙང་ད་མི་ཆོས་བླ་མའི་རྫུན་ཡོང་ཡ་ཉེན་ཁ་ཡོད་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཡ། བྱས་ཙང་ངས་འདི་ནམ་རྒྱུན་ངས་ཅིག་སྟོང་ཉིད་རྟོགས་འགྲོ་རྟོགས་འགྲོ་བྱེད་ཀྱི་ཡོད་ཟེར་འདི་བཤད་ཀྱི་ཡོད། ཨེ་ནི་བྱང་ཆུབ་སེམས་དཔའི་དགའ་རོགས་ཡ་ཅིག་ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་སྐྱེ་ཡོད་མ་རེད་དེ་ཅིག་རྩོལ་བཅས་ཀྱི་མྱོང་བ་རོ་དགའ་རོགས་སྐྱེ་དེ་ཡོད་ཟེར་གྱི་ཡོད། དེ་ངས་ཧམ་པ་ཚ་པོ་ཅིག་བཤད་པ་ཡིན་ན་མི་ཆོས་བླ་མའི་རྫུན་འགྲོ་ཡ་ཉེན་ཁ་ཡོད་རེད། ཡང་དེ་འདྲ་ཞིག་མ་ལབ་ནས། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་ཞིབ་ཤེས་དགོས་རེད་དེ། དེ་ཉམས་མྱོང་ཡོད་པ་སུ་ཡོད་རེད་ཟེར་ལབ་དགོས་རེད་ཡ། འདུག་ག་དེ་ཅིག་སྔ་མོའི་སྒྲུང་བཤད་པའི་བཟོ་འདྲ་ཅིག་མིན་པ་ཅིག་ད་ལྟ་ང་རང་ཚོ་བསམ་བློ་བཏང་ན་ཅིག་ཡོང་ཡག་འདུག་ག་ཟེར་ནས། འོ་ད་ངས་ད་འདི་ག་སོག་རེད་བོད་སྐད་འདི་སྐྱག་རྫུན་མེད་འདི་ངོ་མ་ཡིན་ད་ཟེར། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཡ་འོ་ད་དེ་སྔོན་ལ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་སྔོན་ལ་རེ་ཟུང་རེ་ཟུང་ཅིག་མཛུབ་གུ་བཙུགས་ས་རུ་ཏོག་ཙམ་ཡོད་པའི་བཟོ་འདྲ་ཅིག་བཤད་ཅི་ཡང་མེད་ན་ད། སྐྱེས་མ་ད་ངས་བོད་གང་ད་དེ་གྲྭ་ཚང་གི་སྐུ་ཞབས་གང་ད་ཅིག་ཡོད་མི་བསམ་པ་རྣམ་དག་ད། ད་རྫོགས་རིམ་ཟེར་དུས་ད་སངས་རྒྱས་ཞལ་བཞུགས་དུས་མ་གཏོགས་ད་ཨ་ཡོད་བྱས་པ་རེད། བྱས་ཙང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་དེ་ད་དཔེ་ བསྐལ་པ་བཟང་པོའི་སྐད་ཆ་རེད་མ་གཏོགས་ད་དེང་སང་ད་ཡོང་ཡ་ཡོད་མ་རེད་ཟེར་ན་ནོར་འཁྲུལ་རེད་བ། རེད་བ། ཁམས་བདེ་གཤེགས་སྙིང་པོ་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་རེད། ཨ་ནི་ལེགས་བཤད་ནི་རྨད་དུ་བྱུང་བ་དེ་འདྲ་ཡོད་རེད། ད་འདི་ཡིན་འདི་བལྟས། ཨ་ནི་ཏོག་ཙམ་ཨུ་ཚུགས་བརྒྱབ་ན་སེམས་ལ་གོ་རྒྱུ་དེ་ཡང་ཏན་ཏན་འདུག་བ། འོ་ད་འདི་ད་ག་ད་ངས་ཁྱེད་རང་ཚོར་འགན་ལེན་བྱེད་ཐུབ་ཀྱི་ཡོད། ཅེས་ང་རའི་ཉམས་མྱོང་གི་ཐོག་ནས་ད་ལོ་81་སླེབས་བསྡད་མཁན་གྱི་དགེ་སློང་བླ་རྒན་ཅིག་ད་ལོ་60་སྟོང་ཉིད་ལྟ་བ་བསམ་བློ་བཏང་ནས་དགའ་རབ་བཟོ་ལྟ་ཆགས་ཡོང་གི་འདུག་བ། བཟོ་ལྟ་ཆགས་པའི་འབྲས་བུ་དེ་ཁ་སང་ངས་ཞུས་ཟིན་པ་དེ་རེད། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འདུག་བ། དེ་བཞིན་དུ་བྱང་ཆུབ་སེམས་ཅིག་ཨུ་ཚུགས་བརྒྱབ་ནས་པས་ད་ཉིན་རེ་བཞིན་དུ་ཅིག་བསམ་བློ་བཏང་ཅིག་བྱས་པ་འདི་གིས་ཁོ་སེམས་ལ་ཁ་སང་སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། པས་སེམས་སྐྱིད་པ་ལུས་བདེ་བ་ཨེ་ནི་ཚེ་རིང་བ་དེ་ནས་ཡོང་བསྡད་ཀྱི་འདུག་འདི་ཁ་ཡོད་ལག་ཡོད་རེད་བ། བྱས་ཙང་ངས་ནམ་རྒྱུན་རྟག་པར་ང་དཔེ་སྐྱེས་བུ་དམ་པ་མི་འདྲ་ཅིག་ཡིན། རྩ་བ་ཉིད་ནས་ཟེར་གྱི་མེད་ལ་དྲན་གྱི་མི་འདུག་ང་རང་ཚང་མ་གཅིག་པ་རེད། གཅིག་པ་ཡིན་དུས་ཙང་ནས་ང་དེ་འདྲ་ཅིག་གོ་སོ་སོས་འབད་རྩོལ་བྱས་ན་ཡོང་གི་ཡོད་པ་ཡིན་དུས་ཁྱེད་རང་ཚོ་ཡང་འབད་རྩོལ་བྱས་ན་དེ་ཡོང་ཐུབ་ཡག་ཅིག་རེད། འོ་ད་དེ་འདྲ་ཡིན་དུས་ད་ངས་དེ་ཅིག་སྒོམ་ན་ཅིག་སེམས་ལ་ཡང་ཅིག་གོ་རྒྱུ་ཐེབས་ཡག་ཅིག་འདུག་ག་ཟེར་ནས་འོ་ད་ཞུ་ཡག་དེ་དེ་རེད། ད་ཡང་ཧམ་པ་ཚ་པོ་རུ་བྱེད་ཅིག་ང་དཔེ་མཐོང་ལམ་རྒྱུད་ལ་སྐྱེས་ཡོད་ཟེར་ནས་ལབ་པ་ཡིན་ན་ཨེ་ནི་མི་ཆོས་བླ་མའི་རྫུན་གང་འགྲོ་གི་རེད། ངས་ད་དཔེ་ག་ཚོད་ད་ཅིག་ད་སོ་སོ་ད་དཔེར་ན་ཅིག་སོ་སོ་ཉམ་ཆུང་རུ་བྱས་དྲང་པོ་དྲང་བྱས་ཟེར་ནས་མིའི་དགའ་པོ་རུ་བྱེད་ཀྱི་ད་ང་དཔེ་རྟོགས་པ་མཐོ་པོ་ཡིན་ཟེར་ན་མིས་དེ་ལས་གུས་ཞབས་ཆེར་བྱེད་མི་ཡོང་ངས་དེ་ལས་དགའ་རུ་བྱེད་མི་ཡོང་ངས་བསམ་ནས་ཨེ་ནི་སྐྱག་རྫུན་བཤད་ཡག་གི་ལས་ན་ཨེ་ནི་མི་ཆོས་བླ་མའི་རྫུན་གང་འགྲོ་གི་ཡོད་རེད། མཐོ་ས་རྒྱལ་བ་རིན་པོ་ཆེ་ནས་ཨེ་ནི་ཅིག་མཁན་པོ་དང་དགེ་བཤེས་དང་ཁྱེད་རང་ཚོས་ཡང་ཅིག་འདྲ་འདྲ་ནང་ནས་མི་འདྲ་ཅིག་ཡིན་མདོག་མདོག་རུ་བྱས་དེ་འདྲ་གི་དེ་རྒྱལ་ཁ་འདུག་ག་ཁྱེད་རང་ཚོ་ཕལ་ཆེར་ཡོང་གི་མ་རེད། ཕལ་ཆེར་ཡོང་མ་ད་ཅིག་ཧ་ལོག་བྱས་ཨེ་ནི་ཁ་ས་དེ། ག་ས། ད་ངས་ད་ཁྱེད་དེ་ཚང་ནས་མིང་ཡག་པོ་དྲན་གྱི་མི་འདུག་ད་ག་འདྲ་ཡིན་ཨོ་ས་ཀ་ལ་བ་ཕྱིན་བྱས་ཨེ་ནི་རྒྱལ་བ་རིན་པོ་ཆེ་ནས་གསུང་ཆོས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ཡིན། ད་ང་བྱང་ཆུབ་སེམས་དཔའ་ཡིན་ད་ཟེར་ལབ་ག་བྱས་ན་ཨེ་ནི་ཉེན་ཁ་ཡོད། ད་ཁ་ཤས་ད་ཧ་ལོག་བྱས་ནས་བཤད་མཁན་ཡོང་གི་འདུག་བ་དེ་བྱས་སོང་ང་། ཨ་ནི་ངས་ཉི་མ་ཁ་ཤས་ད་སྟོང་ཉིད་སྐོར་ཞིབ་བཤད་པ་ཡིན་དུས་ཙང་ནས་ད་སྟོང་ཉིད་ཀྱི་གོ་བ་དེ་ཕྱོགས་མཐོང་རུ་སླེབས་པ་ཡིན་ན་ང་ཧ་ལམ་ཅིག་སྟོང་ཉིད་རྟོགས་འགྲོ་རྟོགས་འགྲོ་བྱེད་ཀྱི་ཡོད་བསམ་པའི་བསམ་བློ་འཁོར་ན་ཨ་ནི་ཡག་པོ་ཡོད་མ་རེད། ཤེས་སོང་ང་། འོ་ད་ག་ད་མི་ཆོས་བླ་མའི་རྫུན་ཁྱེད་རང་ཚོ་སྤྱིར་བཏང་ཡོང་ཡག་དེ་ཉེན་ཁ་གང་ཡོད་མ་རེད། ད་ཅིག་འབྱུང་ཉེ་བ་དེ་དེ་རེད། ཆང་འཐུང་ཡག་དེ་རེད། ད་བསླབ་གཞི་ལྔའི་ནང་ལ་ཆང་མི་འཐུང་བ། ད་དེ་བཤད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ཕལ་ཆེར་དེ་བ་ད་ཏོག་ཙམ་དྲག་གི་མེད་འགྲོ། ད་ཡུ་རོབ་དེ་བ་ཡིན་ན་དཔེ་ཆང་དང་དོད་རུ་ཞེ་པོ་བྱས་བྱས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་དེ་ང་ལོ་རྒྱུས་བཤད་ཡ་ཡོད། སྔ་མོ་སྔ་མོ་སྔ་མོ་ཕྱི་ལོ་1960ནང་དེ་བ་རེད། ཡ་གི་དྷརྨ་ས་ལ་སྐྱབས་རྗེ་གླིང་རིན་པོ་ཆེ་དེ་དུས་བཞུགས་གདན་འཇགས་ཡོད་རེད། འཚོ་ཞིང་གཞེས་པའི་སྐབས་རེད། ཨ་ནི་དྷརྨ་ས་ལ་ཡོད་བསྡད་པའི་ཨ་ནི་གྲོང་པའི་ཨ་ཕ་གཅིག་གིས། ད་བཙན་བྱོལ་བ་རེད། བཙན་བྱོལ་བ་གྲོང་པའི་ཨ་ཕ་གཅིག་གིས་ཨ་ནི་གླིང་རིན་པོ་ཆེ་སྐུ་མདུན་ལ་བཅར་བྱས། ང་དགེ་བསྙེན་སྒྲུབ་ཀྱི་ཡིན་ཞེས་ཞུས་པ་རེད། འགྲིག་གི་རེད། གླིང་རིན་པོ་ཆེ་གིས་མར་དགེ་བསྙེན་ཨ་ནི་མར་སྒྲུབ་ཡག་གནང་བྱས། ཨ་ནི་མར་གསུང་དུས་ཙ་ནས་ཆང་འཐུང་རྒྱུ་ཡོད་མ་རེད་ཅེས་གསུངས་པ་རེད། གསུང་དུས་ཙ་ནས་དེ་པཱ་ལགས་དེ་གིས་ཨ་ནི་དཔེ་ཞེ་དྲག་གུས་ཞབས་ཞེ་དྲག་བྱས་བྱས་ད་ངས་ཆང་ཁྱོན་ནས་སྤང་ཐུབ་མི་འདུག་ཅེས་ཞུས་པ་རེད། ཨ་ནི་གླིང་རིན་པོ་ཆེ་སྐྱབས་སུ་མཆི་ད། ཨ་ནི་ད་འོ་ན་བས་སྤང་མ་ཐུབ་ནས་མང་པོ་མ་འཐུང་ཨ། ར་སི་སི་མ་འཐུང་ཨ། ཏོག་ཙམ་ཏོག་ཙམ་འཐུང་ན་ཨ་ནི་འགྲིག་གི་རེད་ཟེར་འདིར་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཅིག་ཁྱེད་རང་ཚོ་ད་དགེ་བསྙེན་གྱི་སྡོམ་པ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བླང་འདོད་ཡོད་པ། ཡང་ཆང་བས་གཏན་ནས་རང་སྤོང་ཐུབ་མི་འདུག་བསམ་པ་དེ་འདྲ་ཡོད་པ་ཡིན་ན་ར་སི་སི་མ་འཐུང་བ་བྱས། ཤེས་སོང་ཨ། ཨ་ནི་གཉིས་ནས་སོ་སོའི་སྦ་ཁུག་ནང་གི་དངུལ་མང་པོ་རང་འཕྲོ་བརླག་མ་བཏང་བྱས། དངུལ་ཏོག་ཙམ་ཅིག་ཆང་ཉུང་ཉུང་ཞིག་འཐུང་། ཤེས་སོང་ཨ། འདུག་སེ་ཨ། འོ་ད་འདི་བསླབ་གཞི་ལྔ་འཛིན་པ་འདི་ཨ་ནི་ཡོངས་རྫོགས་དགེ་བསྙེན་ཟེར་ཡག་གི་བསླབ་པ་འདི་ལྔ་པ་དེ་རེད། ད་དེ་ཨ་ནི་ད་མ་ཤི་བར་དུ་ཇི་སྲིད་འཚོ་ཡི་བར་ལ་ཉིན་ཞག་ཕྲུགས་གཅིག་གི་ཡང་བསྙེན་གནས་ཀྱི་སྡོམ་པ་ཟེར་དེ་འདྲ་ཡོད་རེད། ད་འདི་ཉིན་ཞག་ཕྲུགས་གཅིག་རེད། ད་འདི་ དགེ་བསྙེན་གྱི་སྡོམ་པ་དེ་ཇི་སྲིད་འཚོ་ཡི་བར་དུ་ད་སྲུང་ཡག་རེད། འོ་དེ་འདྲ་ཡིན་དུས་བསླབ་བྱར་བགྱིས་ཏེ་སྲུང་དགོས་རེད། ཨ་ནི་ཆང་མི་འཐུང་བ་ཟེར་ཡ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཨ་ནི་མངོན་མཐོའི་ལུས་རྟེན་ད་མངོན་མཐོ་ཕུན་ཚོགས་སྒྲུབ་ཡག་གི་ཆོས་16་གསུང་གི་འདུག་ག། མི་དགེ་10་བྱས། ཨ་ནི་འདིའི་སྒང་ལ་ཡ་ཆང་མི་འཐུང་བ་དེ་ཡོད་རེད། ཨ་ནི་འཚེ་བ་མི་བྱེད་པ། ལོག་འཚོ་མི་བྱེད་པ། དེ་ནས་ཨ་ནི་དམན་པ་ལ་ཡ་ཅིག་སྦྱིན་པ་བཏང་དུས་ཙ་ནས་གུས་ཞབས་བྱས་ནས་གུས་པས་སྦྱིན་པ། ང་རང་ཚོ་ནམ་རྒྱུན་མི་སྐྱོ་པོ་དེ་འདྲ་ལ་ཡ་ཅིག་སྦྱིན་པ་ཅིག་དངུལ་འདྲ་སྤྲད་བྱས་པ་ཁ་ཐུག་ལས་ཅིག་པའི་མཐོང་ཆུང་རུ་བྱས་བྱས་ཅིག་བྱས་ཤིག་འདུག་ག། དེ་མ་བྱེད་གསུང་གི་རེད། གུས་པས་སྦྱིན་པ། ཨ་ནི་མཆོད་འོས་མཆོད་པ། ཅིག་ཕ་མ་དང་རྒན་རྒོན་ཅིག་དེ་འདྲ་ལ་ཡ་དངོས་གནས་ཅིག་བོད་ཀྱི་སོ་སོ་གུས་པ་བྱས་བྱས། ཨ་ནི་རོགས་བྱེད་ཡ་མཆོད་འོས་མཆོད་པ། ཨ་ནི་བྱམས་པ་སྒོམ་པ། འོ་ད་འདི་16་དེ་མངོན་མཐོ་སྒྲུབ་པའི་ཆོས་16་ཟེར་ནས་རིན་ཆེན་ཕྲེང་བའི་ནང་གསུངས་འདུག་ག། རིན་ཆེན་ཕྲེང་བ་རྒྱལ་པོ་ལ་གདམས་པ་རེད། འོ་ད་དེ་དེ་ང་རང་ཚོས་དེ་འདྲ་ཡིན་དུས་ཆང་མི་འཐུང་བ་དེ་ད་ག་ད་མངོན་མཐོ་སྒྲུབ་ཡག་གི་མངོན་མཐོ་ད་མངོན་མཐོ་ཙམ་མ་རེད། ཅིག་མངོན་མཐོའི་ལུས་རྟེན་ཐོབ་པའི་ཁ་ཐུག་ལ་ཅིག་རིག་པ་གསལ་པོ། ཅིག་བསམ་བློ་གཏོང་ཡག་ལ་ཡ་དཔེ་གྲུང་པོ། དེ་འདྲའི་ཅིག་ཚེ་རབས་ནས་ཚེ་རབས་བསམ་བློ་གྲུང་པོ་དང་དེ་ཡོང་ཡག་ལ་ཡ་དཔེ་ཆང་མི་འཐུང་བ་དེ་ཕལ་ཆེར་འབྲེལ་བ་ཡོད་ས་རེད། ཅིག་ཆང་དང་ཨ་རག་འཐུང་ཡོང་དུས་ཙ་ནས་ཁོ་ཁ་ཐུག་དེ་ཅིག་ཏོག་ཙམ་ཅིག་ད་ང་ཚོ་ར་བཟི་བྱས་ནས་ད་ཅིག་བཤད་བསྡད་ཡག་གི་ཅིག་ཏོག་ཤེས་པ་དེ་མི་གསལ་བ་རུ་ཅིག་ཡོད་རེད་བ། འོ་ད་དེ་འདྲས་ཀྱི་ལས་དེ་གིས་སྐྱེ་བ་ཕྱི་མ་རྣམས་སུ་ཡང་བློ་དེ་མི་གསལ་བ་ཅིག་ཡོང་ཡག་གི་དེ་ཉེན་ཁ་ཡོད་རེད། ད་ཆང་མི་འཐུང་བ་དེ་གིས་གང་ལྟར་ཚེ་འདི་ལ་ཡིན་ནའི་ག་དུས་ཡིན་ནའི་བསམ་བློ་གྲུང་པོ་བྱས་ནས་བསྡད་ཡག་ཅིག་ད་དེའི་ཨ་ནི་ག་ཟེར་དགོས་རེད་བོད་སྐད་ད་རྒྱུ་མཐུན་གྱི་འབྲས་བུ་ཟེར་བ་རེད་པས། ད་དེའི་ཨ་ནི་ད་བྱེད་པ་རྒྱུ་མཐུན་འགྲུབ་མེད་འགྲོ། ད་ག་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚེ་རབས་ནས་ཚེ་རབས་བློ་གསལ་པོ་བློ་གྲུང་པོ་དེ་འདྲ་ཡོང་ཡག་ལ་ཁྱད་པར་ཞིག་འདུག་ག། ཁྱད་པར་ཡོད་ས་རེད། གོང་ས་ལྔ་པ་ཆེན་པོ་ཡི་གེ་ལྷོ་ཁའི་དཔོན་རྒྱུད་ཅིག་གི་ཨ་ནི་སྲས་རེད། ཨ་ནི་དེ་ཨ་ནི་རྒྱལ་དབང་གི་ཡང་སྲིད་ལ་ཡང་ངོས་འཛིན་གནང་ཚར་བའི་རྗེས་ལ་ཡང་ཨ་ནི་འབྲས་སྤུངས་ལ་ཚུར་གདན་འདྲེན་ཞུས། ཨ་ནི་དེ་སྨན་སྨད་ཅིག་ཡོད་རེད། ཨ་ནི་སྨན་སྨད་དེ་གིས་དེ་དུས་གོང་ས་ལྔ་པ་ཆེན་པོ་ཆུང་ཆུང་ཡིན་པ་རེད་ཟེར། ཨ་ནི་སྨན་སྨད་དེ་གིས་ཨ་ནི་འབྲས་སྤུངས་ལ་ཡ་ཅིག་གསོལ་གཟིམ་ཚོ་ཕར་རྩིས་རུ་ཕུལ་བྱས། ད་དེ་བཞུགས་ཚུགས་པོ་ཞེ་པོ་ཡག་པོ་ཡོད། ད་ཆང་ལ་མཉེས་ཟེར་ཆོས་བྱས། ད་ཆུང་ཆུང་ཆུང་རུ་བ་ད་དེ་དུས་ལྷོ་ཁ་ནས་ཚུར་ཕེབས་བྱས། དེ་ཆང་ལ་ཏོག་ཙམ་མཉེས་པོ་ཡོད། གཞན་ཁྱོན་ནས་བཞུགས་ཚུགས་པོ་ད་ཧ་ལས་པ་བྱོས་ཟེར་འདུག་ཞུས་འདུག་བ། དེ་ཙང་གོང་ས་ལྔ་པ་ཆེན་པོ་ཆུང་ཆུང་སྒང་ལ་ཡ་ཆང་ལ་ཏོག་ཙམ་དེ་འཐུང་ག་སོ་ད་འཐུང་ན་ཆང་ལ་མཉེས་པོ་ཡོད་པ་ཞིག་ཡིན་པ་རེད་ད། དེ་འདྲ་རེད། ཚེ་ད་ག་ད་ཡིན་ནི་ཆང་མི་འཐུང་བ་ཟེར་དེ་ཏོག་ཙམ་ད་ཅིག་ཁྱེད་རང་ཚོ་ག་སོང་རེད། ཅིག་ད་གསུང་དཀའ་བའི་བཟོ་འདྲ་ཞིག་རེད་དེ། ཁོ་ག་ལེ་ག་ལེ་གོམས་ན་ཨེ་མ་གཞི་ན་ཚ་མང་པོ་ཅིག་ཆང་རག་གིས་བྱས་ཡོང་གི་འདུག་ག། ངས་ངོ་ཤེས་པ་དེ་འདྲ་ཡོད། སྙིང་རྗེ། ཆག་གོ། སྐབས་ཅིག་ང་ཐུག་པའི་ཁ་ཐུག་ལ་དཔེ་གདོང་ཞིག་དང་དཔེ་ནག་པོ་རུ་ཆགས། དཔེ་མཆུ་ཏོ་ཚོ་དཔེ་ནག་རྐྱང་བྱས། ཨེ་ཅིག་ག་ཚོད་རེད་པས། ག་རེ་ན་གི་འདུག་ཟེར་བས་ནི་མཆིན་པ་ན་གི་ཟེར། ཁོ་རང་ནམ་རྒྱུན་ཨ་རག་ཞེ་པོ་ཅིག་འཐུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཆང་རག་གིས་སོ་སོ་གཟུགས་པོ་ལ་གནོད་ཡག་ཅིག་གི། ལྷག་དོན་ཨ་རག་འདི་དཀར་པོ་དེ་ཚོ་རེད་དེ་ཡག་པོ་མི་འདུག་ག། བྱས་ཙང་སྔས་མ་ངས་སོག་ཡུལ་ལ་ཡ་སླེབས་ཀྱི་ཁ་ཐུག་དེ་ཨེ་ནི་སོག་པོ་ཚོས་དེ་དུས་ཝོད་ཀ་ཟེར་དེ་ཞེ་པོ་ཅིག་འཐུང་འདུག་ག། ངས་ཝོད་ཀ་འཐུང་རྒྱུ་མ་རེད་བྱས་ཡིན། ག་ཚོད་ཐུབ་ཐུབ་གི་ཝོད་ཀ་ཨ་རག་དཀར་པོ་དེ་ཨེ་ནི་མ་འཐུང་ཟེར། གཞུག་གུ་ཁ་ལ་ཉན་པོ་ཞེ་པོ་བྱས་བྱས། ཁོ་ཚོ་མང་པོ་ཅིག་ཨེ་ནི་འཐུང་མི་འདུག་ག། དེའི་ཚབ་ལ་ཁྱེད་རང་ཚོ་རྟའི་འོ་མ་ཕྱི་རྒྱལ་འདི་བཏུང་ན་ཡག་པོ་རེད། ཁོ་རང་འདི་ཞག་བཏུང་གི། ཁ་ལ་ཉན་པོ་ཞག་བྱས་སོང་། ད་ཡང་བར་སྐབས་ནས་ཁོ་ཚོ་སོག་པོ་རྒྱགས་པ་ཞེ་པོ་ཅིག་འདུག་ག། ཨེ་ནི་འདུག་ཟེར་ན་ཕའི་ཁྲག་ཤེད་མེད་འགྲོ་བསམ་པའི་བཟོ་འདྲ་ཞིག། འོ་ད་དེ་འདྲ་མཐོང་ཡོང་དུས་ཟེར་ན་ངས་དེ་གཞུག་གུ་ཡང་སོག་པོ་ཁ་ཤས་ལ་ལབ་ཡིན། ད་ཁྱེད་རང་ཚོ་ཤ་ཟ་ཡ་དེ་ཉུང་བྱས་ན་ཡག་པོ་རེད། ཚལ་དེ་མང་ཙམ་ཟས། ཨེ་ནི་དེ་འདྲ་བྱས་ན་ཡག་པོ་རེད་ད་ཟེར་ལབ་ནས་ཁ་ཤས་དེའི་དོ་སྣང་བྱེད་ཀྱི་འདུག་ག། ཁ་ཤས་ཞེ་དྲག་ཡག་པོ་རེད་ཤག། སྙིང་རྗེ་དངོས་གནས། ངས་ལ་ཅིག་གི་ བསླབ་གཞི་བསླབ་གཞི་རེད་དེ། ག་ད་དངོས་ཡོད་གནས་ཚུལ་ལ་ཡང་སོ་སོའི་འཕྲོད་བསྟེན་ལས་ཁོ་དེ་ཚོ་གྲས་ཟས་ཀྱི་རྐྱེན་པས་ནད་ན་ཚ་མང་པོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་དེ་ད་ག་ད་བ་དེ་བསླབ་གཞི་ལྔ་དེ་ཇི་སྲིད་འཚོའི་བར་ལ་ད་སྤང་གི་ཡིན་ཟེར་ཅིག་བསླབ་གཞི་སོགས་རེད། ད་སྤང་བྱ་དེ་ལྔ་པོ་དེ་སྤང་གི་ཡིན་བྱས་ནས་ད་བསླབ་གཞི་ལྔ་འཛིན་པའི་ཨ་ནི་དགེ་བསྙེན་གྱི་སྡོམ་པ། ཁྱེད་རང་དེ་ནང་ལ་ཡ་དགེ་བསྙེན་སྒྲུབ་འདོད་ཡོད་པ་ག་ཚོད་འདུག་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ལག་པ་རྐྱོངས་དང་། འོ་ཡ། ད་འགྲིག་སོང་། ད་འགྲིག་སོང་ཡ། ད་བྱས་ན་ཁྱེད་རང་ཚོ་ད་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ཡི་དེ་སྔོན་ལ་ཡ། ད་དེ་ཡར་ལངས་ནས་ཕྱག་འཚལ་ཡོང་མ་རེད། གུས་ཡུལ་ཡོད་མ་རེད་ས་དེ་འདྲ་ཡིན་དུས་སོ་སོ་དང་རྐུབ་བཀྱག་སྒང་བསྡད་བསྡད་པའི་ཐོག་ལ་ལག་ཐལ་མོ་སྦྱར་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྣང་བརྙན་དེ་ལ་ཡ་སྟོན་པ་བཅོམ་ལྡན་འདས་དངོས་ཡོད་བསམ་པའི་ཐོག་ནས་ཨ་ན་འདུག་ཟེར་ནས་ཕྱག་འཚལ་བའི་མོས་པ་བྱེད་ཤོག་ཨ། འོ་འདི་འདུག་སེ་ལན་གསུམ་བྱས། ད་དེ་ནས་ང་ཨ་ནི་སྐབས་དེ་ད་དགེ་བསྙེན་གྱི་སྡོམ་པ་འབོག་མཁན་གྱི་མཁན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ལ་དམིགས་ནས་ཡང་ཕྱག་གསུམ་འདུག་སེ་ཕྱག་གསུམ་མཛོད་ཨ། འོ་ཡ། ད་བྱས་ན། ད་བྱས་ན་ཨེ་ནི། ཞེས་དགེ་བསྙེན་གྱི་སྡོམ་པ་འབོག་ཆོག་བྱས་ཏེ་ཨེ་ནི། ད། ད་བོད་སྐད་མ་དེ། བྱེད་འདོད་བྱས་ནས་དེ་ཨེ་ནི། ག་རེ་བྱས་ན་ད་ཡ་བ་ག་མི་འདུག་མ་གཞི་ཁྱེད་རང་ཚོ་སྐད་སྒྱུར་ཚོ་ཡོད་ཙང་ཕལ་ཆེར་འགྲིག་གི་ཡོད་རེད། ད་བྱས་ན་ཨེ་ནི། ཨ་ནི་སྡོམ་པ་ག་འདྲ་བྱིན་པ་ཡིན་ན་ཡང་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་ཨ་ནི་སྡོམ་པ་བཟུང་དགོས་པ་རེད། ཟེར་ད་སྐྱབས་འགྲོ་རྩོམ་བྱེད་དུ་བྱས་ཟེར་ཙ་ནས་ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་ཡང་སྐྱབས་སུ་མཆི་ཟེར་གཙོ་བོ་ཨ་ནི་ཆོས་འདོད་ཆགས་དང་བྲལ་བའི་ཆོས་ཟེར་ནས་གསུང་གི་འདུག་ག་བཀའ་རྙིང་ནས་སངས་རྒྱས་ལ་སྐྱབས། འདོད་ཆགས་དང་ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་ཟེར་དེ་འདོད་ཆགས་ཀྱི་གཉེན་པོ་བྱེད་མཁན། འདོད་ཆགས་ཀྱི་གཉེན་པོ་ཡོང་སྟངས་འདི་ད་ག་ས་ག་ཡིན་ལབ་ཚར་རེད། གང་ལྟར་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་བདེན་འཛིན་ཨ་ནི་ཕར་གཉའ་བཅག་ནས་བདེན་འཛིན་རིམ་པས་ཀྱིས་སུན་དབྱུང་བའི་ཐོག་ནས་ཨ་ནི་འདོད་ཆགས་དང་བྲལ་བ། ད་འདོད་ཆགས་གསུང་དགོས་ཡ་དེ་གཙོ་བོ་ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡ་དེ་ཕ་གི་ག་ཚོད་རེད་ཕ་གི་རྒྱུ་གཙོ་བོ་རུ་དེ་སྲེད་པ་དང་ལེན་པ་ཡོང་གི་འདུག་ག་སྲེད་ལེན་གཉིས་ཀྱི། སྲེད་ལེན་གྱིས་གསོས་མ་ཐུབ་ན་འཁོར་བ་འཕེན་བྱེད་ཀྱི་ལས་ཡོད་པ་ཡིན་ན་ཡང་ལས་དེ་ཨ་ནི་འབྲས་བུ་ཨ་ནི་ག་ཚོད་རེད་ཕ་གི་སྐྱེ་བ་འཕེན་ཡག་གི་ལས་ནུས་པ་མཐུ་ཆེན་དུ་འགྲོ་གི་ཡོད་མ་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་སྲེད་ལེན་ཟེར་དེ་ཁོ་ད་ཕ་གི་མ་རིག་པའི་ཨ་ནི་དབང་གིས་ལས་བསགས་ནས་ཡོད་བསྡད་པ་རྣམས་རྒྱུ་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བསྒོས་བཞག་པ་འདི་ཡང་ལས་འདི་ཡང་ཅིག་ག་སོགས་རེད་ཕ་གི་ནུས་པ་མཐུ་ཆེན་དུ་སྐྱེ་མཁན་འདི་སྲེད་ལེན་གྱི་ཅིག་འདུག་ག་ས་ཕ་གི་འདི་རེད་ཤག་དེ་འདྲ་ཡིན་དུས་ཙང་ནས་འདོད་ཆགས་དང་བྲལ་བའི་མཆོག་ཤོག་ཟེར་ནས་ཨ་ནི་ཆོས་ལ་སྐྱབས་སུ་མཆིའོ། འོ་ད་དེ་འདྲ་འདྲ་བའི་ཆོས་ཨ་ནི་དེ་འདྲ་འདྲ་བའི་ད་ཆོས་ཉམས་ལེན་གནང་མཁན་གྱི་ཨ་ནི་དགེ་འདུན་དཀོན་མཆོག་བྱས་ནས་འོ་ད་སྐྱབས་གསུམ་པོ་ལ་སྐྱབས་སུ་འགྲོ་བའི་སྐབས་ལ་གཙོ་བོ་ཨ་ནི་ཐར་པ་དང་མྱང་འདས་ད་དེ་ཐོབ་བྱ་ཡིན་བསམ་པའི་ཐོག་ནས་དེ་ལ་སྐྱབས་སུ་འགྲོ་བ་ཅིག་དེ་ཅིག་ག་སོགས་རེད་ད་དེ་དང་བའི་དད་པ་དང་མངོན་འདོད་ཀྱི་དད་པ་ཐར་པ་དེ་ག་མངོན་དུ་བྱ་གི་ཡིན་བསམ་པའི་འོ་དེ་འདྲ་ཅིག་གི་ད་དད་པ་དགོས་ཀྱི་ཡོད་རེད། ད་དེའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་བ་སྔོན་ལ་བཏང་ནས་ཨ་ནི་མཇུག་མ་འོངས་པ་ལ་ཨ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་འདྲ་ཅིག་ད་ཡོང་ཡག་གི་ཐོག་མའི་ཅིག་རྨང་གཞི་རུ་དེ་ཨ་ནི་དེ་ཡང་ད་ག་ས་སྲོག་གཅོད་ལ་སོགས་པ་ཨ་ནི་འོ་དེ་འདྲ་གི་ད་སྤང་བྱ་ལྔ་པོ་དེ་ཕར་སྤངས་ནས་འོ་སྤང་བྱ་སྤངས་པས་ཨ་ནི་ད་བྲལ་བ་ད་མ་རེད་དེ། ཡིན་ནའི་སྤང་བྱ་དེ་ལ་ཡ་ཅིག་ཕ་གི་གཉེན་པོ་བསྟེན་ནས་ད་སྤང་བྱ་དེ་ག་ཚོད་སྤང་བྱ་དེ་ངས་ད་ནམ་ཡང་བྱེད་ཀྱི་མེད་ཟེར་ནས་སྡོམ་སེམས་སྐྱེ་ཡ། ད་འདི་གི་མཐའ་ཡི་ཆོས་དཀོན་མཆོག་ཡོང་ཡག་གི་ཁོ་ཐོག་མའི་རིམ་པར་དུ་སླེབས་ཡོང་གི་ཡོད་རེད། འོ་འདུག་ཟིན་ད་བྱས་འདུག་ཟེར་ཨ་ནི་བྱས་ན་དེ་ཡིན་ནི་བྱེད་འདོད་བྱེད་ཤོག་ད་ངས་བོད་སྐད་རྒྱབ་ག་འདྲ་ག་འདུག་བ། ཕལ་ཆེར་ད། ཡང་མིན་ན་ད་དེ་བུདྡྷཾ་སར་ཎཾ་གச்ச྄་མི་ཟེར་དེ་ལབ་བཞག་ན་དེ་རྗེས་ཟློས་བྱེད་ཡ་ལས་སླ་པོ་རེད། དེ་ཡག་པོ་མིན་འགྲོ། སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། ཨེ་ནི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོའི་ཚིག་དེ་མར་ཐོན། དེའི་གཤམ་གྱི་བསླབ་གཞི་ལྔ་འཛིན་ཡག་གི་ཡང་ག་ཚོད་རེད། ལེགས་སྦྱར་གྱི་ལེགས་སྦྱར་རེད། པཱ་ལི་གི་ཚིག་དེ་ང་འགྲོ་གི་མ་རེད། བྱ་གི་མི་འདུག་བ། བྱས་ཙང་ཀ་དེ་བསླབ་གཞི་ག་ས་བཅུག་གི་དེ། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་བའི་ཨེ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ད་སྐྱབས་སུ་འགྲོ་སྟངས་དེ་ཨེ་ནི་ངས་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་སྒྲུབ་ཀྱི་ཡིན་ཟེར་ཅིག་ད། ཞུ་ལ་དགེ་བསྙེན་ཞུ་གི་ཡིན་ཟེར་དེ་འདྲ་ཅིག་རེད། ད་འདུག་བསམ་གཏོང་ཨ། ད་ག་འགྲིག་མིན་འགྲོ། བོད་སྐད་མ་ཆ་ཚང་དེའི་འགྲེལ་བཤད་ཀྱི་མོ་ག་བྱས། འགྲེལ་བཤད་རེད་པ་རེད། རྗེས་ཟློས་བྱེད་མོ་ག་བྱས། བྱས་འདུག་ཟེར་གྱིན་ད། ཨེ་ནི་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་ཨེ་ནི་མདུན་ལ་ཡ། ད་སངས་རྒྱས་བཅོམ་ལྡན་འདས་སྐུ་ངོ་མ་ཡོད་བསམ་པ་བྱས། ཨེ་ནི་ངས་དེའི་མདུན་དེ་མགྲོན་གཉེར་བཟོ་འདྲ་བྱས་ནས་ད་བྱེད་ཀྱི་ཡོད་བསྡད་པ་ཅིག་གི་ཐོག་ནས་ཨེ་ནི་བསམ་བློ་གཏོང་ཨ། ད་བྱས་ན། མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱས་ནས་མདོར་ན་ཐར་པ་ལ་ཡ། ཨེ་ནི་བོད་ཀྱི་ཡིད་ཆེས་བྱས་ནས་ད་ཐར་པ་མངོན་དུ་བྱ་བསམ་པའི་ཐོག་ནས་ཨེ་ནི་སངས་རྒྱས་ལ་སྐྱབས་ཞུ། དགེ་འདུན་ལ་སྐྱབས་ཞུ་བསམ་པ་བྱས་བྱས། འོ་ད་དེ་འདྲའི་འབྲས་བུ་ད་ཐོག་མ་ད་འདི་བཞི་བརྒྱ་པའི་ནང་ལ་ཡ། བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན། ཅེས་གསུངས་པ་ནང་བཞིན་གྱི་ད་ངས་ལ་བསོད་ནམས་མིན་པའི་ད་ལས་གཙོ་བོ་ད་འདི་ལྔ་པོ་དེ་ངས་སྡོམ་གྱི་ཡིན་ཟེར་ཞིག་ད་དེ་བསམ་བློ་བཏང་བ་རེད་ཟེར་འདུག་ཟིན་ད། ད་འདུག་སེ་བསམ་བློ་བཏང་ནས་ཨེ་ནི་ངས་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་ཞུ་གི་ཡིན་བསམ་པ་བྱས་བྱས་བྱས་ན། སྐྱབས་འགྲོ། པཱ་ལི་གི་ད་ཚིག་པཱ་ལི་རེད་འདི་ཨ་ནི་རྗེས་ཟློས་བྱེད་ཨ། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་ཡག་སམ་བུདྡྷ། སམ་ཡག་སམ་བུདྡྷ་ཟེར་ཡ། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་ཡག་སམ་བུདྡྷ་ས། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་ཡག་སམ་བུདྡྷ་ས། བུདྡྷཾ་སར་ཎཾ་གచ్చ྄་མི། བུདྡྷཾ་སར་ཎཾ་གచ్చ྄་མི། དྷརྨཾ་སར་ཎཾ་གచ్చ྄་མི། སངྒྷཾ་སར་ཎཾ་གచ్చ྄་མི། ད་ལན་གཉིས་པ་ཡིན་ད། དུ་ཏི་ཡམ་པི་བུདྡྷཾ་སར་ཎཾ་གచ్చ྄་མི། དྷརྨཾ་སར་ཎཾ་གచ్చ྄་མི། སངྒྷཾ་སར་ཎཾ་གచ్చ྄་མི། ད་ལན་གསུམ་པའི་སངྒྷཾ་སར་ཎཾ་གచ్చ྄་མི་ཟེར་ཡག་གི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡག་གི་ཨེ་ནི་སྐྱབས་འགྲོ་ལན་གསུམ་པ་དེ་གི་ཨེ་ནི་མཇུག་རྫོགས་པ་དང་ཨེ་ནི་ཁྱེད་རང་ཚོའི་རྒྱུད་ལ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་སྐྱེས་སོང་བསམ་པ་བྱེད་ཨ། དུ་ཏི་ཡམ་པི་བུདྡྷཾ་སར་ཎཾ་གచ్చ྄་མི། དྷརྨཾ་སར་ཎཾ་གచ్చ྄་མི། སངྒྷཾ་སར་ཎཾ་གచ్చ྄་མི། ཨོ་ཡ། ད་རང་ཉིད་དགེ་བསྙེན་དུ་གྱུར་སོང་བསམ་པ་ཡོངས་རྫོགས་དགེ་བསྙེན་དུ་གྱུར་སོང་སྙམ་པ་ན་འདུག་ཟིན་ད། ད་དེ་དགེ་བསྙེན་སྒྲུབ་ཡ་དེ་འགྲིག་བྱས། ད་དེ་ནས་དེའི་གཞུག་གུ་དེ་དེ་ཡིན་ད། ད་སྨོན་སེམས་བསྐྱེད་ཡ་དེ། སྨོན་སེམས་བསྐྱེད་ཡ་དེ་ཁྱེད་རང་ཚོ་སྤྱོད་འཇུག་འཁྱེར་ཡོད་རེད་པ། སྤྱོད་འཇུག་ལེའུ་2་པ་ནི། འོ་ད། ངས་ལ་སངས་རྒྱས་བཅོམ་ལྡན་འདས་དེ་ངོ་མ་དེ་ཡོད་བསམ་པ་བྱས། ད་དེའི་མཐའ་སྐོར་ལ་ཡ་ཨ་ནི་བྱམས་པ་མགོན་པོ་དང་ཨ་ནི་འཕགས་པ་འཇམ་དཔལ་དང་ཨ་ནི་ཀུན་ཏུ་བཟང་པོ་དང་སྒྲིབ་པ་རྣམ་སེལ་དང་ཨོ་ཅིག་ཨོ་དེ་འདྲ་འདྲ་བོའི་ཨ་ནི་ཉེ་བའི་སྲས་ཆེན་བརྒྱད་ཡོད་བསམ་པ་ཅིག་ཨ་ནི་དེ་ནས་ཀླུ་སྒྲུབ། ཨ་ནི་ཐོགས་མེད་ལ་སོགས་པའི་ད་གང་ལྟར་པཎ་གྲུབ་17། དེའི་རིགས་ད་དཔེ་ཆ་ང་རང་ཚོ་དངོས་སུ་མཐོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་སེམས་ཐག་ཉེ་བོ་ཞིག་འདུག་ག་བྱས་ཙང་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་རིགས་དེ་ཡོད་བསམ་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འོད་སྲུང་ཆེན་པོ་ལ་སོགས་པ་དེ་འདྲའི་གི་ཨ་ནི་བསྟན་པའི་གཏད་རབས་བདུན། སྟོན་པའི་རྒྱལ་ཚབ་ཟེར་བ་གནང་མཁན་དེ་རེད། འོ་ད་དེའི་དེ་ཚང་མ་ཡོད་དགོངས་པ་བྱས། ཨ་ནི་ད་ཀླུ་སྒྲུབ་ཡབ་སྲས་ནས་མར་བྱས་ད་འདུལ་བའི་ མར་སྡོམ་རྒྱུན། ད་ག་ད་འོད་སྲུང་ཆེན་པོ་ལ་སོགས་པ་དེ་ཚོ་ནས་སྒྲ་གཅན་འཛིན་ལ་སོགས་པ་དེ་ཚོ་ནས་མར་ད་བརྒྱུད་བསྡད་མཁན་གྱི་འདུལ་བའི་ཨེ་ནི་སྡོམ་རྒྱུན་གྱི་བླ་མ་དེ་ཡི་དེ་ད། ད་ག་ནང་བཞིན་གྱི་ཨེ་ནི་དེ་ག་ས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་སྐོར་མར་ད་ཅིག་ལམ་གྱི་རིམ་པའི་ད་ག་ད་ལུང་གི་བསྟན་པ་དེ་ཡི་དེ་མར་ཅིག་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཨེ་ནི་རྒྱ་གར་གྱི་པཎ་གྲུབ་དེ་ཡི་དེ་བྱས། དེ་ནས་ཐང་སན་བླ་མ་ནས་བཟུང་སྟེ་ད་ཐང་སན་བླ་མ་ཕལ་ཆེར་གཙོ་བོ་མིན་འགྲོ་བྱས་ནས་རྒྱ་ནག་ལ་མར་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མར་ད་སྤེལ་གནང་མཁན། དེ་ནས་མར་ཕྱིན་ནས་ཉི་ཧོང་ལ་ཨེ་ནི་ཝེ་ནམ་དང་ཀོ་རི་ཡ་དང་ཨོ་དེ་དེ་ད་ཕལ་ཆེར་མར་བརྒྱུད་པ་ཡོང་ད་ཕལ་ཆེར་གཅིག་པ་ཞིག་འགྲོ་གི་མེད་འགྲོ། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ཡང་དངོས་སུ་ཕེབས་མཁན་གྱི་མཁན་ཆེན་ཞི་བ་འཚོ་དང་། དེ་ནས་མར་བརྒྱུད་དེ་ད་ཨེ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ད་རིས་སུ་མ་ཆད་པའི་ཨེ་ནི་སྔོན་གྱི་སྐྱེས་བུ་དམ་པ་འོ་དེ་ཡི་དེ་དངོས་གནས་ལ་ཡོད་དགོངས་པ་ཞིག་བྱས་འདུག་བྱས་ནས་ཨེ་ནི་དེ་ལྟ་བུའི་ད་སྐྱབས་ཡུལ་མ་ཚང་བ་མེད་པ་གསལ་བཏབ་ནས་ད་དེའི་དྲུང་ལ་ཡ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་བྱས་ནས། ད་ཡན་ལག་བདུན་པ། ད་སྤྱོད་འཇུག་ནས་ཡོད་བསྡད་པའི་ཡན་ལག་བདུན་པ་དེ་ཨེ་ནི་མར་འདོན་ཡག་ཡིན། ད་ཁྱེད་རང་ཚོ་ད་མར་དཔེ་ཆ་དེ་མར་ཀློག་ཤོག་ཨ། བོད་ཡིག་ཡོད་པས། བོད་ཡིག་འདུག་གས། བོད་ཡིག་འདུག་གས། ཨོ། ད་བྱས་ན་ང་ཚོ་མར་བོད་སྐད་ལབ་བཞག་གི་ཡིན། ཁྱེད་རང་ཚོ་སོ་སོའི་སྐད་དུ་མར་གསུང་ཤོག་ཨ། ད་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་དེ་དག་བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག། སྲས་དང་བཅས་པ་རྣམས་ལ་ལེགས་འབུལ། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གིས་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར། སེམས་དཔའ་མཆོག་རྣམས་བདག་ནི་ཡོངས་སུ་ཤེས། གུས་པས་ཁྱེད་ཀྱི་འབངས་སུ་མཆི་བར། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ལས་སླན་ཆད་མི་བགྱིད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ། ཤེལ་གྱི་ས་གཞི་གསལ་ཞིང་ཚ་བ། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། རོལ་མོར་བཅས་པ་དུ་མས་བསྐུར། དེ་བཞིན་མཚུངས་པ་མེད་པའི་གོས། དེ་ནས་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས། རྒྱན་མཆོག་བརྒྱ་ཕྲག་དེ་དག། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། བསམ་འཆར་ཡངས་པ་ལྷ། ཐུབ་དབང་གསེར་སྦྱངས་སློབ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུགས་པ། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས། སྤོས་མཆོག་ཡིད་འཕྲོག་དྲི་དང་འཁྲིལ་བ་ཡི། བདུག་སྤོས་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་ཅན། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ས་གཞི་དར་བ་སྤོས་ཀྱིས་བྱུགས་པ་སྟེ། མེ་ཏོག་ཡིད་འོང་སིལ་མ་བཀྲམ་པ་ཡི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་པ། དཔག་ཡས་རྣམས་ཀྱིས་བརྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ། གོས་ཡུག་རྒྱན་གྱི་རྣམ་པ་ཡིད་འོང་ཅན། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡིས། རྟག་ཏུ་ཐུབ་དབང་རྣམས་ལ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་། སེམས་ཅན་སྡུག་བསྔལ་སེལ། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་ཐམས་ཅད་ལ། མཆོད་རྟེན་རྣམས་དང་སྐུ། རིན་ཆེན་མེ་ཏོག་ལ་སོགས་མཆོག། རྒྱུན་མི་འཆད་པར་འབབ་པར། ཇི་ལྟར་འཇམ་དབྱངས་ལ་སོགས། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་དང་། བསྟོད་དབྱངས་ཡན་ལག་བརྒྱ། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་དང་། ཞིང་རྡུལ་སྙེད་ཐ་སྙད་ཀྱི། ལུས་བཏུད་པ་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག། བྱང་ཆུབ་སྙིང་པོ་ཆེ་བསྐྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་གྱི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཚེ་རབས་འདིའང་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཡི། གཏི་མུག་འཁྲུལ་པས་ནམ་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོལ་ཞིང་བཤགས། ཉོན་མོངས་སྒོ་ནས་ལུས་ངག་ཡིད་ཀྱི་གནོད་བགྱིས་གང་ལགས་པ། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཆེན་བདག་གིས་སྡིག་ཤིན་ཏུ་མི་བཟད་བགྱིས་པ་འདི། ཐམས་ཅད་འདྲེན་པ་རྣམས་ལ་བཤགས། བདག་ནི་སྡིག་པ་མ་བྱང་བར། མངོན་མཐོ་འགུམ་པར་འགྱུར། ཇི་ལྟར་འདི་ལས་ངེས་ཐར་བར། མགྱོགས་པའི་ཚུལ་གྱིས་བསྐྱབ་ཏུ་གསོལ། ཡིད་བརྟན་མི་རུང་ཞིང་། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་མི་སྐྱོ་ཞིང་། མཛའ་བ་རྣམས་ཀྱང་བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་། དངོས་པོ་གང་དང་གང་བྱས་པ། དེ་ཚེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་སྟོང་། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་མི་བཟད་གང་ཡིན་མདུན་ན་གནས་པ། དེ་དག་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། སྣོན་མའང་ཀུན་ནས་བདག་ལྟ་འཆི་བ་ཅིས་མི་འགྱུར། བདག་ནི་མེད་ན་འདོད་བཞིན་དུ། བདག་ཉིད་གཅིག་པུས་མྱོང་བ། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ། མི་རྟག་ཚེ་འདི་ཕྱི་ལྟར་དུ། སྡིག་པ་མང་པོ་ཉེ་བར་བསྒྲུབས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེལ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་མྱུར་ན། གཤིན་རྗེའི་ཕོ་ཉ་ཅིག་ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར། རབ་ཏུ་ཉམ་ཐག་སྨོས། སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་དེས་ནི། ཕྱོགས་བཞིར་སྐྱབས་དག་ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། དེ་ཚེ་བདག་དེ་ཚེ་བདག་གིས་ཇི་ལྟར་བྱ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན། སྟོབས་ཆེན་འཇིགས་པ་ཀུན་སེལ་བ། དེ་རིང་ཉིད་ནི་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་དུ་བདག་ཉིད། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེན་མགོན་ཐམས་ཅད་ལ། སྐྱབས་སུ་ཉིད་ནས། གང་ཞིག་མཐོང་ནས་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཤུགས་ཀྱིས། རྡོ་རྗེ་ཅན་ལ་སྐྱབས་སུ་མཆི། སྔོན་ཚེ་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་སེལ་དུ་གསོལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་ཐབས་སུ་སྨོས་ཅི་དགོས། དེ་ཕྱིར་ཀྱེ་ཀྱེ་འཛམ་གླིང་། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་ཤེས་ནི། ཕྱོགས་རྣམས་ཀུན་ནས། དེ་ལ་སྨན་པ་ཐམས་ཅད་ཀྱིས། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གནས་སོ། དེ་རིང་ཁོ་ན་མི་བྱེད་ཞིང་། བདེ་བར་འགྲུབ་པ་འདི་མ་ཡིན། བདག་ནི་མེད་པར་འབྱུང་བའི་དུས། དེ་ནི་གདོན་མི་ཟ། བདག་ལ་འཇིགས་མེད་སུ་ཡིས་བྱིན། དེ་ལས་འཇིགས་ལྟ་ངེས་སུ་འགྱུར། གདོན་མི་ཟ་བ་མེད་གྱུར་ན། ཅི་ལྟར་བདག་ཡིད་བདེ་བ། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་དམ། གཉེན་དང་བཤེས་པ་རྣམ་སྤངས་ནས། གཅིག་པུ་གར་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་བྱེད་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བདག་ནི་མི་ཤེས་གཏི་མུག་པས། ཡང་ཕྱིར་ཁ་རྣམས་བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་ཕྱག་སྡུག་བསྔལ་གྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་ནོངས་པ་ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས། སླན་ཆད་བདག་ནི་ཡོང་མི་བགྱིད། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེ་ན། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། ཟད་ས་ས་ལ་ཡི། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ། དགའ་བས་རྗེས་སུ་ཡི་རང་ངོ་། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་ཀུན་གྱི་མུ། འགྲོ་བ་འདི་དུ་བསྐལ་པ་གྲངས་མེད་བཞུགས་པ་སུ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་གང་བསགས་པ། མུ་གེ་བསྐལ་པ་བར་མའི་ཚེ། མུ་གེ་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་རྣམས། མདུན་དུ་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས། གཏོང་བ་ཐམས་ཅད་གཏོང་བ་ལ། སེམས་ཅན་རྣམས་ལ་གཏོང་བ་མཆོག། བདག་གི་ལུས་ཅན་དང་། ལུས་འདི་ཇི་སྲིད་ཇི་སྲིད་ཉིད། རྟག་ཏུ་གསོད་དང་སྤོང་བའམ། སྨོད་དང་དེ་ལ། བདག་གི་ལུས་ལ་བརྩེ་ཕྱིར་དང་། ཅོ་འདྲི་གང་བྱེད་རྒྱུ་བྱེད་ཀྱང་། བདག་གི་ལུས་འདི་སྦྱིན། འདི་ཡི་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པ་བྱེད་དུ་ཆུག། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། བདག་ལ་གང་དུ་སེམས་རུང་། གཞན་དག་གནོད་པ་བྱེད་པའམ། དེ་བཞིན་ཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་ཀྱི། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་བདུན་ཉིད་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་ནི། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་། དཔག་བསམ་གྱི་ནི་ཤིང་ཆེན་དང་། ལུས་ཅན་གྱི་ནི་འདོད་འཇོར་གྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། དེ་བཞིན་ནམ་མཁའི། སེམས་ཅན་ཁམས་ལ་རྣམ་ཀུན། ཐམས་ཅད་མྱ་ངན་འདའ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། སེམས་བསྐྱེད་བཟུང་ཡག་གི། སེམས་བསྐྱེད་བཟུང་ཡག་གི་མཚམས་དེ་བཞག་རྒྱུ་ད། འོ་ཡ། ད་དེ་ལྟར་རྒྱལ་བ་སྲས་དང་བཅས་པ། སྐྱབས་ཡུལ་མ་ཚང་མེད་པ་དེའི་དེ་དཔང་པོ་ལ་གསོལ་ནས། ད་ཡན་ལག་བདུན་པའི་ཆོ་ག་སྔོན་དུ་བཏང་ནས་ད་དངོས་གཞི་བྱང་ཆུབ་ཀྱི་སེམས་བཟུང་ཡག་ད། ད་ཞེ་དྲག་འགྲེལ་བཤད་ག་ཞེ་དྲག་ཞུ་མི་དགོས་བྱས། བྱས་ནས་ད་གང་ལྟར། ཁ་སང་ཁ་ཉིན་ང་ཚོ་ཉི་མ་སྦྲེལ་ནས། ད། ཅིག་ཉམས་ལེན་བྱེད་ཡག་ཅིག་ལ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡག་འདི་ལས་ལྷག་པ་ཅིག་གི་ད་ཉམས་ལེན་བྱེད་ཡག་མེད་པ་རེད། སྔོན་གྱི་ཨེ་ནི། བླ་མ་གོང་མ་ཚོས་འདི་གསུང་གི་འདུག་བ། བྱང་ཆུབ་ཀྱི་སེམས། ཨེ་སྐྱེ་ཅིག་གིས་ད་འབད་རྩོལ་བྱེད་དགོས་རེད། བྱང་ཆུབ་སེམས་འདི་ཅིག་སྐྱེས་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་གསུང་གི་འདུག་ག་ད་འདིའི་སྒང་ལ་གནོད་པ་བརྒྱབ་པ་ཡིན་ན་བར་ཆད་ཀྱང་དེས་སེལ། དངོས་གྲུབ་ཀྱང་དེས་སྟེར། ནད་མེད་པ་ཡང་དེས་བྱེད། ཚེ་རིང་བ་ཡང་དེས་བྱེད། སེམས་ཅན་དམྱལ་མང་པོ་ཁུག་ཡག་ལས་དེས་བྱེད་དེ་ངས། ད། ཨེ་ནི། དམྱལ་མང་པོ་བྱུང་ན། ཅིག་སོ་དཀའ་ལས་ཁག་པོ་བྱུང་ན་སྐུ་མཁྱེན་སྐུ་མཁྱེན་ཟེར་ལབ་ན་ཡང་དངུལ་སྤྲད་ཡོང་གི་རེད་པ་ད། བྱས་ཙང་ག་ད་ག་ད་ཡ་ནི། དཔེར་ན་ཀམ་པ་ནི་ཞིག་གི་ལས་ཀ་བྱེད་མཁན་ཞིག་པ་ཡིན་ན་ཡང་། དེའི་ལས་ཀ་བྱེད་མཁན་དེའི་དེ་ལ་ཅིག་ཕར་ཤ་ཚ་ཡོད་པ་བྱས། དེའི་དེ་ལ་དངོས་གནས་ཅིག་ཕན་སེམས་ཀྱི། ཅིག་ཕ་གི་ཤ་ཚ་ཡོད་ཁ་ཐོག་ཕན་སེམས་ཀྱི་ཐོག་ནས་ལྟ་རྟོག་བྱེད་མཁན་བྱུང་བ་ཡིན་ན། ཁོ་ཀམ་པ་ནི་དེའི་ཚགས་ཚུད་པ་དང་ཡག་ག་ཡོང་དེ་ག་པར་ལས་རེད་ཤི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་དངོས་གནས་དྲང་གནས། ག་ཞུ་དགོས་རེད་ད། བསམ་པའི་ནང་ནས་དེ་འདྲའི་གི་སེམས་དེ་ལས་ད་ཡག་ག་ཅིག་དང་ནུས་པ་ཆེ་ཅིག་གོ་ཆོད་པ་ཅིག་ད་མེད་པ་རེད་ཤག་ད་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་དེའི་གྲོགས་སུ་བྱས་ནས་ད་འགྲོ་ཡག་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་དེ་ང་རང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ཚན་ནས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་བསྟན་པ་དེ་འདྲ་ཞིག་དང་མཇལ། ད་ད་རེས་སྐབས་སུ་བབ་པ་ཨ་ནི་སྤྱོད་འཇུག་གི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་སྟོན་པའི་ད་གཞུང་གི་ནང་ནས་ད་སྤྱོད་འཇུག་དེ་ཕལ་ཆེར་གཞུང་གི་རྒྱལ་པོ་ལྟ་བུ་རེད། འོ་ད་དེ་འདྲ་ཅིག་ད་དེ་རིང་ང་རང་ཚོས་ཕ་གིའི་ཉན་བཤད་བྱེད་ཡག་གོ་སྐབས་བྱུང་བ་ད་ཞེ་དྲག་སྐལ་བ་བཟང་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་གསོལ་ནས་ད་དུས་ད་ནས་བཟུང་སྟེ་གང་ལྟར་ཅིག་གཞན་ལ་གནོད་འཚེ་བྱེད་ཡག་ད་གཏན་ནས་མི་བྱེད་ཡག་དུས་ད་ནས་བཟུང་སྟེ་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་སྒྲུབ་ཡག་དེའི་དམིགས་ཡུལ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་ཨ་ནི་འགོད་བསམ་པ་ཞིག་དང་། དེའི་ཆེད་དུ་རང་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་པ་ཞིག་ཡོང་བ་ཤོག་ཐོབ་པ་ཅིག་བྱ་གི་ཡིན་བསམ་པ་ཅིག་གིས་འདུག་སེ་སེམས་བསམ་བློ་བཏང་བྱས་ཨ་ནི་སེམས་བསྐྱེད་ཡག་དེ་ཡིན་ད། ཅེས་སོང་བ། ད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་མཁན་དེ་རེད་མ། ཨ་ནི། ད་འོ་ནི་ངས་འདི་བོད་སྐད་དུ་མར་ལབ་བཞག་ན་ཁྱེད་རང་ཚོ་ད་ལེགས་ག་ས་གཅིག་པུ་དེ་ཉི་ཧོང་སྐད་དང་ཨ་ནི་ད་དེ་དཔེ་ཆ་དག་ཡོད་པ་ཡིན་ཙང་དེ་མ་ཨ་ནི་འདུག་སེ་ལབ་ཤོག་ཨ། དེ་ཤོ་ལོ་ཀ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དེ་བར་དུ་ཤོ་ལོ་ཀ་གཉིས་དེ་ཚར་གསུམ་ཡིན་ད། ད་རྣམ་པ་ཚོ་ཙོག་ཙོག་བྱེད། ངས། No, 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 no. ངས་སྒུག་ཨ། ངས་སྒུག་ཨ། Wait, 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 wait. ཁོ་ཚོ་ཧུར་དྲགས་ཏེ་པའི་སེམས་ཤུགས་ཀྱིས་ངས་ལ་མཆོང་འགྲོ་གི་འདུག་ཁྱེད་ཚོ་ཙོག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 ་གནང་ཤོག་ཨ། འོ་འདུག་སེ། ཙོག་ཙོག་གནང་ཤོག་ཨ། རིན་པོ་ཆེ་ད་ཞུ་ཞིག་སྤྱིར་བཏང་དམིགས་ཀྱིས་བསལ་བ་ནི་བསྟན་བཅོས་ཀུན་ལ་གྲགས་པ་ཡིན་ཟེར། ད་འདི་ཞིག་གིས་ཙོག་ཙོག་བྱས་ཨེ་འདི་ནད་པ་ཨེ་འདི་དམིགས་བསལ་བྱས། ད་འདི་ད་ཕྱེད་ཀའི་བཟོ་ཞིག་བསྡད་ཤག་ད་འདི་ཧ་ཤང་བཟོ་ཞིག་སྡོད་ཨ། ད་འདི། ད་ཀློག་ཤོག་ཨ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི། ཡ། འོ་ཡ། ད་དེ་གི་ད་སེམས་བསྐྱེད་པ་དང་། ཨེ་ནི་སེམས་བསྐྱེད་པ་ཙམ་མ་ཡིན་པ་ད་ངས་ལག་ལེན་བཀལ་གྱི་ཡིན། རྣམ་མཁྱེན་ཐོབ་ཡག་གི་ད་རྒྱུ། ཨེ་ནི་ཕྱིན་དྲུག་ལ་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ད་ཁས་ལེན་དམ་བཅའ་བྱས་པ་རེད། འོ་དེ་འདྲ་ཡིན་དུས་སྨོན་པའི་སེམས་བསྐྱེད་པ་དང་། ཨེ་ནི་འཇུག་སྡོམ་བླངས་ཏེ་ད་ཆབས་ཅིག་ཕྱིན་པ་རེད། རེད་བ། ད་དེ་འདྲ་ཡིན་དུས་ད་དངོས་གནས་ཅིག་ད་མི་ཚེ་གཅིག་གི་ད་དོན་དག་ཆེན་པོ་ཞིག་ད་གྲུབ་པ་རེད། ང་རའི་ངོས་ནས་ཆ་བཞག་ནས་ཅིག་ཨ་ད་བར་དུ་ད་ག་ད་སོ་ཐར་གྱི་སྡོམ་པ་སྦྱིན་ཡག་ནས་བཟུང་བ་ཅིག་གིས་ཨེ་ནི་སྐྱེ་བོ་ཁྲི་ཕྲག་འབུམ་ཕྲག་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་ཅིག་གི་ད་ག་སོགས་པའི་བསླབ་པ་སྦྱིན་ཡག་དེ་འདྲའི་ད་བྱེད་ཡག་བྱུང་། ང་རའི་ངོས་ནས་ཆ་བཞག་ནས་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། བསྟན་པའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། དེ་འདྲའི་རེ་རེ་བཞིན་ཙམ་ནས་སེམས་ནང་ལ་ཅིག་གི་ད་སོ་སོ་ཅིག་རྗེས་སུ་ཡི་རང་སྐྱེ་ཡག་ད་ཨེ་ནི་བསྔོ་བ་བྱེད་ཡག་དེ་འདྲའི་ནམ་རྒྱུན་རྟག་པར་བྱེད་བསྡད་ཀྱི་ཡོད། ཨེ་ནི་ད་རེས་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨེ་ནི་ཁྱེད་རང་ཚོས་ད་སྡོམ་པ་བཟུང་བཞག་པ་དེ་ད་བསླབ་བྱ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ད་སྨོན་སེམས་ཚེ་འདི་སེམས་བསྐྱེད་མི་ཉམས་པ་དང་ཕྱི་མར་སེམས་བསྐྱེད་མི་ཉམས་པ་དེ་འདྲའི་གི་བསླབ་བྱ་ཁ་ཤས་ཡོད་རེད། ད་དེ་ནས་ཡང་ད་འཇུག་སྡོམ་གྱི་ད་བསླབ་བྱ་དེ་ཨེ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་18་ཉེས་བྱས་བཞི་སྒྲུབ་བྱས་ཡོད་རེད། ད་དེ་ཡི་དེ་ཨེ་ནི་ཕལ་ཆེར་དཔེ་ཆ་བསྒྱུར་ཞབས་འདྲེན་ཡོད་མདོག་ཁ་པོ་རེད། ཨེ་ནི་དེ་ཡི་དེ་ཤེས་པ་བྱས། ད་སྙིང་པོ་དེ་སོ་སོ་ད་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་ཨེ་ནི་མི་ལ་ཡ་ཅིག་བོད་ཀྱི་གནོད་པ་སྐྱེལ་ཡ་ད་ཕར་བཞག་ནས་ཅིག་མི་ལ་ཡ་ཏོག་ཙམ་ད་ཅིག་བཏང་སྙོམས་ཅིག་གཡུག་བཞག་ད་དེ་འདྲས་མ་བྱས་ཅིག་ད་དུས་ད་ནས་བཟུང་ཅིག་འོ་ད་དངོས་སམ་བརྒྱུད་པའི་སྒོ་ནས་ཅིག་གཞན་ཕན་ཁོ་ན་གཞན་ཕན་ཁོ་ན་སྒྲུབ་ཡ་ཅིག་ད་འདི་ད་བྱས་རེད། གཙོ་བོ་འདི་རེད་ཤག་སོང་བ། བྱང་ཆུབ་སེམས་དཔའི་རྩ་ལྟུང་18་དེ་ཚོ་ད་གཙོ་བོར་འདི་གང་ལྟར་ཅིག་རང་དོན་ཡིད་བྱེད་ཀྱི་ང་གཅིག་པོ་བསམ་བསྡད་ཡ་འདི་ཕར་ཉུང་བཏང་ནས་ད་འདི་རེད་ཤག་ད་དེ་འདྲ་ཞིག་ད་བྱས་ན་འདིའི་གཞུག་གུ་འདི་ཨེ་ནི་མར་ཀློག་ཤོག་ཨ། ད་འདི་གཞུག་གུ་མར་ཀློག་ཤིག་དེ་ལྟར་བློ་དང་འོ་ད། ད་ཀློག་ཨ། Now read, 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 read. དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལས། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཞི་བྱེད་ལྟར་བསྟེན་ནས། བྱང་ཆུབ་སེམས་དེ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་བཅུད། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར། འགྲོ་བའི་མི་ཤེས་རབ་རིབ་དག། སྦྱིན་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། གཅེས་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བར་གནས། སེམས་ཅན་ཐམས་ཅད་ཚིམ་པར་བྱེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ཡི་གེ་ཏག་ཏག་ཚར་སོང་ནི། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད་འདི་གི་འདི་བསམ་བློ་ཡག་པོ་ཞིག་བཏང་ན་སྤྲོ་བ་སྐྱེ་ཡག་ཞིག་འདུག་ག་སེམས་ལ་སྤྲོ་བ་སྐྱེ་ཡག་དངོས་གནས་དྲང་གནས་ཀྱི་ཅིག་འོ་ད་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཡག་གི་འགོ་ཅིག་ཚུགས་སོང་བསམ་པ་ཞིག་བྱས་འདུག་ཟིན་ད། འོ་ཡ། ད་དེ་ནས་འདིའི་གཞུག་དེ། གསང་སྔགས་རྡོ་རྗེ་ཐེག་པ་ཟེར་དེ་ཡིན་ད་ད། མིག་ཆུ་མིག་ཆུ་ནའོ། མིག་ཆུ། ད་གསང་སྔགས་རྡོ་རྗེ་ཐེག་པ་ལ་ཡ་ཨེ་ནི། རྒྱུད་སྡེ་བཞི་བཤད་ཀྱི་ཡོད་རེད། རྒྱུད་སྡེ་བཞིའམ་རྒྱུད་སྡེ་དྲུག་ད་རྒྱུད་སྡེ་བཞི་བྱས་པ་ཡིན་ན། ད་ཨ་འདི་འདི་བྱ་རྒྱུད་རེད། བྱས་ནས་ད་གསང་སྔགས་ཀྱི་ བི་གའི་གཅིག་གི་གནད་འགག་རོ། གཙོ་བོར་ཐོན་ས་དེ་རྒྱུད་སྡེ་བཞི་པ་རྣལ་འབྱོར་བླ་མེད་ཀྱི་རྒྱུད་ནང་ལ་ཨ་ནི་གཉུག་སེམས་ཕྲ་མོ་དེ་ག་སོགས་རེད་བི་གའི་ད་ཉམས་ལེན་ད་གཙོ་བོ་འདིར་བཞག་གཉུག་སེམས་མངོན་དུ་གྱུར་ཡ་གཅིག་དང་གཉུག་སེམས་མངོན་དུ་གྱུར་པའི་ཐོག་ནས་དེ་ཉིད་ལམ་དུ་བྱས་ནས་ཨ་ནི་ག་ཟེར་ལབ་ཡ་དེ་རེད། ཨ་ནི་སྐུ་བཞི་འགྲུབ་ཡག་གི་ནུས་པ་ཁྱད་པར་བ་ཅིག་དེའི་སྟེང་ནས་ཡོད་པ་ཡིན་དུས་ཙང་ནས་ད་འདུག་སེ་འགྲོ་ཡ་དེ། རྩ་བ་ཨ་ནི་སྔགས་ཀྱི་ད་ཟབ་རྒྱས་དེ་དེ་ནས་རེད་ཤག་ད་ཡིན་ནའི་དེ་ལམ་སང་ཡོང་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ཨ་ནི་རྣལ་འབྱོར་རྒྱུད་དང་ཨ་ནི་སྤྱོད་རྒྱུད་དང་བྱ་རྒྱུད་བྱས་འདི་དེ་རིམ་པས་འདུག་སེ་བྱས་ནས། ཨ་ལས་ཁྱེད་རང་སྡོད་ཟེར་ལབ་མ་སོང་ངས། འདི་འགྲིག་ཤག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 ་འོ་ད་འགྲིག་ཤག་བཀའ་ཆོས་མ་ཚར་བར་དུ་ཁྱེད་ཚོ་ཚོ་ཞིག་བཤད་ཡ་རྒྱག་གི་འདུག་གས། བྱས་བྱས། ས་འདི་འདྲ་ཡིན་དུས་ཙང་ནས་ཨེ་ནི། ད་སྐབས་འདི་ད་བྱ་རྒྱུད་ཀྱི་ཁུངས་རེད། ཨེ་ད། ད་བྱ་རྒྱུད་ལྷ་ཚོགས་གདུལ་བྱའི་ཞེས་ཁམས་དང་མོས་པ་མི་འདྲ་བ་ཡོད་པའི་དུས་ནས་ལྷ་ཚོགས་ལྷ་ཡི་རིགས་མང་པོ་ཞེ་པོ་འདུག་ག་ད་འདི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བྱིན་རླབས་ཆགས་བསྡད་ཡོད་རེད། ད་རྗེ་བཙུན་འཇམ་དཔལ་དབྱངས་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདིའི་ཉམས་ལེན་བྱེད་ཡག་ལ་ཡ་ད་ཤེས་རབ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཤེས་རབ་འཕེལ་ཡག་གི་རྐྱེན་གཙོ་བོར་དེ་སོ་སོའི་སེམས་འདི་དཔྱད་སྒོམ་བྱེད་ཡག་གི་དཔྱད་པ་བྱེད་ཡག་དཔྱད་པ་བྱེད་ཡག་དེ་ད་ཤེས་རབ་འཕེལ་ཡག་གི་ནང་གི་རྒྱུ་རྐྱེན་གཙོ་བོ་དེ་འདི་རེད་ཤག་དེའི་ཐོག་ལ་ཡང་ཨ་ནི་ལྷག་པའི་ལྷ་དེ་འདྲའི་ཤེས་རབ་ཀྱི་ལྷ་དེ་འདྲའི་ཨ་ནི་བི་གའི་སྒྲུབ་བྱེད་བྱེད་ཀྱི་ཡིན་ན་ཁོ་ཤེས་རབ་འཕེལ་ཡག་ལ་ཕན་གྱི་རེད། དཔེར་ན་ང་རང་ཆ་བཞག་ན་ངས་ཆུང་ཆུང་སྒང་ནས་འཇམ་དབྱངས་སྒྲུབ་ཡག་དེ་འདྲའི་ད་ཡུལ་ཚོ་རྣམ་པ་ཚོས་ག་ཚོད་ད་འཇམ་དབྱངས་སྒྲུབ་དགོས་རེད་གསུངས་ནས་ངས་དེ་འདྲའི་འཇམ་དབྱངས་སྒྲུབ་ཡོད་རེད། དེ་འདྲའི་གི་སྒྲུབ་ཡིན་དུས་ཙང་ནས་དེ་ནི་ང་རའི་དོ་སྣང་རུ་བྱུང་། ཅིག་ཟླ་བ་ཁ་ཤས་ཕྱིན་པའི་ཁ་ཐུག་ལ་རིག་པ་དེ་ཡག་རུ་འགྲོ་གི་ཡོད་པ་ཅིག་ཡང་ཅིག་འཇམ་དཔལ་དབྱངས་ཀྱི་ཅིག་ད་དེ་འདྲའི་མང་པོ་ཡོད་རེད། སྒྲུབ་ཐབས་མང་པོ། སྒྲུབ་ཐབས་ཁ་ཤས་པའི་བདུན་ཕྲག་གཅིག་གི་ནང་ལོགས་ལ་ཤེས་རབ་དེ་ཡང་འཕེལ་ཡོང་གི་ཡོད་པ་རེད། དེ་འདྲའི་གི་དོ་སྣང་ཡོང་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་འཇམ་དཔལ་དབྱངས་ཨེ་ནི་ལ་བརྟེན་ནས་ཤེས་རབ་བསྒྲུབས་ན་ཏན་ཏན་ཁྱད་པར་ཡོད་པའི་བཟོ་འདྲ་ཞིག་རེད། སོང་བ་ད་རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་སྟངས་དེ་ལ་ཨེ་ནི་ད་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་འདྲ་སྐབས་འདིར་ཨེ་ནི་འཇམ་དབྱངས་གང་བློ་མའི་བསྟོད་སྒྲུབ་ཟེར་བྱས་ནས་དེ་འདུམ་བདེ་པོ་ཞིག་འདུག་སྟེ། སོ་ད་དེ་རྗེ་བཙུན་འཇམ་དཔལ་དབྱངས་གསལ་བཏབ་ཨེ་ནི་གང་བློ་མ་བཏོན་ནས། གང་བློ་མ་དེ་བསྟོད་པ་བྱིན་རླབས་ཅན། སྔས་མ་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ངས་འདི་ཡང་ལུང་གཅིག་ཞུས་པ་ཡིན། མ་གཞི་འབྲས་སྤུངས་ཆོས་སྤྱོད་ནང་ལ་ཕལ་ཆེར་ཡོད་རེད། གང་བློ་མ་འབྲས་སྤུངས་ཆོས་སྤྱོད་ནང་ལ་ཡོད་རེད་བ། ཕལ་ཆེར་ཡོད་རེད། ས་འབྲས་སྤུངས་ཆོས་སྤྱོད་ཡོངས་རྫོགས་ལ་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ལུང་ཐོབ་པ་རེད། བྱས་ནས་འོ། ད་གང་ལྟར་དེའི་གཞུག་གུ་ངས་ད་དེའི་གོང་ལ་ཡར་པད་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཅིག་ཕལ་ཆེར་ལུང་ཐོབ་མེད་འགྲོ། ཅེས་ཨེ་ནི་ཕྱིས་སུ་ངས་མི་དགེ་རྡོ་རྗེ་གདན་ལ་ཡར་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ངས་ལུང་དེ་ཅིག་ཞུས་པ་ཡིན། འོ་དུས་ཙང་ནས་འོ་ཨེ་ནི་ཁུ་ནུ་བླ་མ་རིན་པོ་ཆེ་དེ་གསུང་གི། བསྟོད་པ་འདི་ཨེ་ནི་བྱིན་རླབས་ཅན་དུ་བརྩི་གི་ཡོད་རེད། སྔར་ཨེ་ནི་རྒྱ་གར་ལ་ཡ་རྒྱ་གར་གྱི་ས་གནས་ཅིག་ཁག་ཁ་ཤས་ཅིག་ལ་ཡ་ཁག་མི་འདྲ་20་ཙམ་གསུང་གི་བསམ་བྱུང་། 20་ཙམ་ལ་ཡ་ཨེ་ནི་ཅིག་འཇམ་དཔལ་གྱི་རྣལ་འབྱོར་པ་དེ་འདྲའི་ཁག་20་ཙམ་གྱིས་ཨེ་ནི་འཇམ་དཔལ་གྱི་བསྟོད་པ་དེ་མཛད་པ་རེད། གཞུག་གུ་ས་ཆ་འདྲ་མི་འདྲ་ལ་ཡ་ཨེ་ནི་ག་ཚོད་རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་མཁན་གྱི་ཨེ་ནི་མཁས་པ་མི་20་དེ་གིས་བརྩམས་བཞག་པ་དེ་གཞུག་གུ་བྱེད་དུས་གཅིག་པ་ཆགས་ཏེ་བཞག་གཅིག་པ་ཆགས་ཏེ་ཡོད་རེད། འོ་དེ་ཡང་ཁོ་རང་འཇམ་དཔལ་གྱི་བྱིན་རླབས་ཅིག་ཐོག་ནས་བྱུང་བསྡད་པ་ཅིག་འོ་དེ་འདྲ་བཀའ་གནང་གི་ཡོད། འོ་དེ་འདྲས་ད་ནམ་རྒྱུན་གསུང་བཤད་དེ་འདྲ་གནང་གི་འདུག་བ། དེ་ད་གང་ལྟར་ག་ཡིན་ན་མིན་ན་གང་བློ་མ་འདི་གི་དོན་དག་དེ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དེ་གང་བློ་མ་དེ་ཡོད་རེད་པས། དཔེ་ཆ་འདུག་གས། The text here. Text here. Oh, okay. Good, good, good. Good. Good, good, good. བྱས་ཙང་འོ་ད་འདི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དཔེར་ན། ད་ དེ་བཤད་རུང་ཇི་ལྟར་ཁེལ་ཡོད་མ་རེད་དེ། ད་ཐོག་མ། གང་དག་ཡང་དག་ལྡན་པའི་དོན་དུ་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་བྱས་ནས། ད་གང་ལྟར་ཨེ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ལ་སོགས་པ་ད་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་པའི་ཨེ་ནི་ཁམས་དང་བག་ལ་ཉལ་ཇི་ལྟ་བ་མཁྱེན་ཅིང་གཟིགས་པའི་སྒོ་ནས་ཨེ་ནི་དེ་ཁམས་དང་མཐུན་པ་ཅིག་གིས་འོ་ཆོས་གསུང་ཡ་དེ་རྩ་བ་དེ། མི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན་ཟེར་ནས་ཐུགས་བསྐྱེད་པ་འདི་གི་རྩ་བའི་རྒྱུ་རུ་དེ་བྱས། ཁ་ཐུག་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་མཁྱེན་པ་མཐར་ཐུག་པ་འདི་གིས་ད་བྱས་ཡོང་གི་ཡོད་རེད་བ། བཟང་བ་ད་དེ་ཡིན་དུས་ཐོག་མར་དེ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བས། བྱས་ནས་བྱང་ཆུབ་ཟེར་གི། སྒྲིབ་གཉིས་སྤྲིན་བྲལ་ཟེར་དེ་གི་སྤངས་པའི་ཡོན་ཏན་དེ་བྱས། ཇི་སྙེད་དོན་ཀུན། དེ་དེ་ཉིད་སུ་དེ་ཉིད་དོན་ཀུན་ཇི་བཞིན་གཟིགས་ཕྱིར། ཉིད་ཐུགས་ཀར་ལེགས་པར་གཟིགས། ད་འདི་གི་ཨེ་ནི་བྱང་ཆུབ་པའི་ཡོན་ཏན། རྟོགས་པའི་ཡོན་ཏན། དེ་ཉིད་གཅིག་རེད་འདུག་ཟེར་ཡ་མ་གཞི་ཁ་ཚིག་གོང་དུ་ལབ་ཚར་རེད། དེ་འདྲས་ཀྱི་ད་ཨེ་ནི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་མངའ་བསྡད་མཁན་ད་དེའི་མཚོན་དོན་ལ་ཡ་ཨེ་ནི་གླེགས་བམ་དང་རལ་གྲི་རྣམས་ཞུ་ངས་གླེགས་བམ་དེ་བྱས། དེ་ནས་གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཙེས་པའི་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་60་དབྱངས་ལྡན་གསུང་ཟེར་འདི་གི་ཨེ་ནི། འོ་འདི། ག་རེ་ཟེར་དེ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་ཞེས་གསུངས་པ་ནང་བཞིན་གྱི་མཐའ་གཅིག་ཏུ་ཨེ་ནི་འགྲོ་ལ་ཕན་པར་བཞེད་པའི་ཐུགས་རྗེ་ཆེན་པོ་ཨེ་ནི་ལན་གྲངས་དུ་མར་ད་བསྐལ་པ་ནས་བསྐལ་པར་གོམས་པར་མཛད་ནས་འོ་འདི་འདྲ་ཞིག་གིས་ད་སེམས་ཅན་གྱི་དོན་ལ་ཡང་ད་གཅིག་ཏུ་ད་དགོངས་བསྡད་པ་ཅིག་གིས་ད་སེམས་ཅན་གྱི་དོན་མཛད་ཡ་ཟེར་མཁན་དེ་གསུང་གི་མཛད་པའི་ཐོག་ནས་གསུང་གི་ཕྲིན་ལས་ཀྱི་ཐོག་ནས་ད་སེམས་ཅན་གྱི་དོན་མཛད་ཡ་ཡིན་པ་ཡིན་དུས་ཙང་ནས། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་60་དབྱངས་ལྡན་གསུང་འབྲུག་ཏུ་ཆེར་སྒྲོགས། ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་ཟེར་ད་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་དམིགས་ཡུལ་དེ། སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡ་བྱས། ད་འདི་ཨེ་ནི་ཉོན་མོངས་པའི་གཉིད་ལས་བསླངས། ཨེ་ནི་དེ་ཉོན་མོངས་ཀྱི་དབང་གིས་ལས་བསགས་ཡག་གི་ལས་ཀྱི་ལྕགས་སྒྲོག་གྲོལ་བར་མཛད་ཅིང་། དེ་འདྲའི་གི་ད་ཉོན་མོངས་འདི་ཨེ་ནི་བཞག་པའི་བག་ཆགས་ཨེ་ནི་རེ་ད་ཅིག་གི་ད་མ་རིག་པ་ཤིན་ཏུ་ཕྲ་བ་སོགས་མི་འདྲ་ད་ག་ད་མ་རིག་པ་ལ་ལབ་ཀྱི་ཡོད་པ་མི་ཤེས་ད་ག་ད་མི་ཤེས་པ། དེ་འདྲའི་གི་ཨེ་ནི་མུན་དུ་སྡུག་བསྔལ་གྱིས་གཙེས་པའི་འགྲོ་ཚོགས་ཀུན་ལ་བུ་གཅིག་དེ་འགྲིག་པ་བྱས། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཞོམ་མཛད་རལ་གྲི་བསྣམས། ཨེ་ནི་བྱང་ཆུབ་སེམས་དཔའ་དེ་རྗེ་བཙུན་འཇམ་དཔལ་དབྱངས་རང་གི་ངོ་བོར་དེ་གདོད་ནས་དག་ཅིང་ཟེར་དུས་ཙང་ནས་ག་ས་ཅིག་གི་དག་པ་གཉིས་ལྡན་གྱི་ད་ངོ་བོ་ཉིད་སྐུ་དེ་སྒང་ལ་བསམ་བཏང་གི་འདུག་བ། གདོད་ནས་དག་ཅིང་རང་བཞིན་གྱིས་མ་གྲུབ་པ། ས་བཅུ་མཐར་སོན། ཡོན་ཏན་ལུས་རྫོགས། ཨེ་ནི་བསྟན་པ་འདིའི་དབང་དུ་བྱས་ནས་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་ཡ་དག་པའི་འཁོར་ལ་ཡ་ད་སྤྲོས་ནས་རེད་ད། འོ་འདུག་ཟེར་ནས་ཡིན་དུས་ཙང་ནས་ས་བཅུ་མཐར་སོན། ཅེས་ད་བྱང་ཆུབ་སེམས་དཔའ་གཅིག་ས་བཅུ་པ་བ་དེ་འདྲའི་གི་ད་རྣམ་པ་ལ་ཡ་འདུག་ད་བརྟན་བཞུགས་གཅིག་གི་སེམས་དཔའི་ཚུལ་བཟུང་ནས་བཅོམ་ལྡན་འདས་ཀྱི་འཁོར་གྱི་ནང་ལ་ཡ་ད། ག་སོགས་རེ་བོད་ཀྱི་དྲི་བ་དྲིས་ལན་གནང་མཁན་ཅིག་གིས་གདོད་ནས་དག་ཅིང་ས་བཅུ་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། ད་སྐུ། མཚན་དང་དཔེ་བྱད་ཀྱིས་སྤྲས་པ། ད་དེའི་སྐབས་སུ་བབ་པ་དེ་ང་རང་གི་བློ་ཡི་མུན་པ་ད་སེལ་མཁན་གྱི། མདོར་ན་ཐོག་མར་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། གཞན་ཡང་ཨེ་ནི་གོ་རིག་རྩོད་རིག་འོ་ད་ཨེ་ནི་འཆད་པའི་རིག་པ། རྩོད་པའི་རིག་པ། རྩོམ་པའི་རིག་པ། འོ་དེ་འདྲ་འདྲ་བའི་ད་ག་ད་ཤེས་རབ་ཀྱི་སྣང་བ་སྩོལ་མཁན་གྱི་ད་ལྷག་པའི་ལྷ་ཁྱོད་ཉིད་འབའ་ཞིག་ཡིན་བསམ་པ་བྱས་བྱས། འོ་ད་ཁྱོད་ཉིད་འབའ་ཞིག་ཡིན་ད་དེ་འདྲ་ཞིག་རེད། ད་འོ་དེ་འདྲ་འདྲ་བའི་དོན་དག་འདི་ད་དྲན་པའི་ཐོག་ནས་ད་ངས་ལ་འཇམ་དབྱངས་ལ་གསོལ་བ་འདེབས་ཡ་བྱས་ནས་ད་དེ་ད་གིན་ངས་སྒྲུབ་བཞག་བྱས་པ་ནང་བཞིན་བྱས་བྱས་ན་བགེགས་གཏོར་ཅིག་བཏོན་བཞག་ཨ་རེ། ལས་བུམ་དེ་གི་གྲུབ་ཚར་སོང་ཨ། ཨོ། ད་ང་ད་གིན་འཇམ་དཔལ་དབྱངས་ལ་སྐྱེས་བསྡད་ཡོད་རེད། འཇམ་དབྱངས་ཨ་ར་པ་ཙ་ན་དེ་འདྲ་ཞིག་སྐྱེས་བསྡད་ཡོད་རེད། དེ་མདུན་གྱི་འཇམ་དབྱངས་ཨ་ར་པ་ཙ་ན་དེ་འདྲ་ཞིག་ད་སྐྱེས་ནས་ཡོད་རེད། ས་ད་དེ་ཧ་ད་སྐུ་ཐང་ཡོད་ས་དེ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས། ད་ག་འདྲ་སྐུ་ཐང་དེ་ནང་བཞིན་ཅིག་གི་འཇམ་དཔལ་དབྱངས་ཅིག་ཡོད་དགོངས་བྱས། དེ་ནི་ལྷ་བྱེ་བྲག་པ་གཅིག་གཅིག་པོ་གཅིག་བསམ་བློ་མེད་པ་བྱས། རྒྱལ་བ་ཀུན་གྱི་མཁྱེན་པའི་རང་གཟུགས། དཔེར་ན་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་ཟེར་བ། འོ་དེ་ནང་བཞིན་བྱས་ནས་ཨེ་ནི་རྒྱལ་ཀུན་མཁྱེན་པའི་རང་གཟུགས་རྗེ་བཙུན་འཇམ་དཔལ་དབྱངས། འོ་དེ་འདྲ་ཅིག་གི་ཨེ་ནི་ཞལ་ཕྱག་རྣམ་པ་བྱས་དེ་འདྲ་ཅིག་དང་མདུན་བསྐྱེད་དེ་འདྲ་ཅིག་ཡོད་བསམ་པ་བྱས། ཨེ་ནི་བླ་མ་ཡང་དེ་འདྲ་གི་འཇམ་དཔལ་དབྱངས་ཅིག་ལ་ཡང་གསལ་བཏབ། ཤེས་སོང་ཨ། འོ་ད་འདུག་བྱས་ནས་ཨེ་ད་རྗེས་གནང་ནོད་པ་ལ་ཡ། རང་གི་ཡོད་འདུག་གི། འོ་རེད་ད། འོ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཁྲོ་བོའི་མཐོངས་སུ་མདུན་གྱི་ནམ་མཁར་ཨོཾ་བཛྲ་ས་མ་ཛ། ཧཱུྃ་ཡེ་ཤེས་བསྐལ་པའི་མེ་དང་འབར་བའི་འོད། མ་རིག་ནུས་པའི་མུན་པ་ཐམས་ཅད་སེལ། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོ་དཔའ་ཆེན་དང་དཔའ་ཆེན་ཧཱུྃ་སྒྲས། སྲིན་པོའི་དང་ནི་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ། དེ་གི་ཞུ་དུས། ཧཱུྃ་སྒྲས་སྲིན་པོའི་དང་ནི་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ། ངས་དེ་སྤོས་དགོས་སྐད་མི་འདུག་རང་དེ་ཉག་སྡོད་པ། ཨོཾ་བཛྲ་མ་གོ་ཏ་སྭ་བྷཱ་ཊ་བཛྲ་ས་མ་ཛ་བཛྲ་མ་གོ་སྭ་བྷཱ་ཊ་ཨ་ར་ག་པ་ཏི་པི་པི་ཏི་བ་རི་བཛྲ་པ་ཏི་ཛ་ཧཱུྃ་སྭཱ་ཧཱ། ད་འདོད་པ་དེ་འདོད་མ་ཕྱིན་ད། འདུག་སེ་བྱས། ཡ། ད་བྱས་ན། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ན་ཧཱུྃ་སུ་མོ་ཏོ་སོ་ལོ་སུ་མོ་ཏོ་ཧང་། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། སྒྲུབ་ནས་རིམ་བཞིན་གནས་རྒྱ་ཆེ་བ་དང་དམ་པ་སོགས་ཤིན་ཏུ་རྒྱ་ཆེ་བ་ཡོངས་མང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 ་། ད་ད་ག་འགྲིབ་བྱེད། ཨོཾ་སྭ་བྷཱ་ཝེ་ནེ་ན་མ་སྭ་བྷཱ་ཏ་ད་ག་ད་པ་ཡི་མ་སྭ་བྷཱ་ཏ་ང་ད་པ་ན་ཡི་མ་ང་ང་ད་ང་། འོ་ན་ཁྱོད་རང་བསྐྱར་ཟློས། ཨོཾ་སྭ་བྷཱ་ཝེ་ནེ་ན་མ་སྭ་བྷཱ་ཏ་བསྐྱར་ཟློས་ཨ། ཨོཾ་སྭ་བྷཱ་ཝེ་ནེ་ན་མ་སྭ་བྷཱ་ཏ་པ་ཡི་མ་སྭ་བྷཱ་ཏ་ང་ད་པ་ན་ཡི་མ་ང་ང་ད་ང་ད་པ་ལ་སྭཱ་ཧཱ། ཨོཾ་སྭ་བྷཱ་ཝེ་ནེ་ན་མ་སྭ་བྷཱ་ཏ་ད་པ་སྭ་བྷཱ་ཏ་ང་ད་པ་ན་ཡི་མ་ང་ང་ད་པ་ལ་སྭཱ་ཧཱ། ཨོཾ་སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བྷྱ། ཨོཾ་སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། ཨོཾ་སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། ཨ་ཀ་མི་བི་ཡ་རང་ས་ཧཱུྃ་བྷྱ་ཧཱུྃ་གྱི་ངོ་ཤེས་པ་ས་ཞིང་ལ་ནི་བ་ལ་སོགས་པའི་གི་སོགས་ཉོན་ཤེས་ག་ན་ན་ན་དེ་ཤེས་ན་བྱུང་བ་ཅི་ཤེས་ན་དེ། གལ་ཏེ་ང་ཡི་བཀའ་ནི་བདག་ཉིད་ཤེས་ཀྱང་ས་ཞིང་འབར་བ་ཡི་མགོ་བོ་ས་པ་ཅན་ན་ག་ཅོ་ཤེས་ཀྱི་ནང་ལྷག་པར་འགྱུར་བ་གདོན་མི་ཟ། འོ་ད། དུག་སོང་རྒྱུ་ཤ། ཨོཾ་སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བྷྱ་ཛྙཱ་ན། སུ་པ་ཏི་སུ་པ་ཧཱུྃ་ཛྙཱ་ན། ཨོཾ་ཨ་ན་པ་ཀ་བི་ཡ་ར་ཛ་ཧཱུྃ་བྷྱ། སྟེང་དུ་ཕྱོགས་གང་ལ་བ་རྒྱ་དུ་ཟེར་ཞེས་དེ་བྱུང་ནས་རང་རང་གང་དུ། ཨོཾ་བཛྲ་རཱ་ཛ་རཱ་ཛ། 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 འོ་ད། འོ་དེ་དེ་མི་ད་རྗེ་བཙུན་འཇམ་དཔལ་དབྱངས། འོ། ཨེ་ནི། ད་འདི་ཞུ་དེ་འདི་ལུང་འདི་ཞུ་དགོས་བསམ་དྲན་བྱུང་། ད་ད་གིན་སྟོན་པ་བཅོམ་ལྡན་འདས་གསལ་བཏབ་ནས་ཡོད་པ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཁ་ཐུག་ལ། འོ་དེ་འདྲའི་གི་སྟོན་པ་བཅོམ་ལྡན་འདས་དེ། དབུས་དེ་ལ་ཡང་སྟོན་པ་བཅོམ་ལྡན་འདས་བྱས། ད་དེའི་མཐའ་སྐོར་ལ་ཡང་། ཉེ་བའི་སྲས་ཆེན་བརྒྱད་བྱས། ཨེ་ནི་ཀླུ་སྒྲུབ་ལ་སོགས་པ་དེའི་དེའི་འཁོར་གྱིས་བསྐོར་ནས་ཡོད་བསྡད་པ། ཨེ་ནི་རྒྱ་ནག་དང་། ཨེ་ནི་གཞན་ཡང་དེ་ཨེ་ནི་ཉི་ཧོང་ལ་སོགས་པ་ཨེ་ནི་བོད་དང་སོག་པོ་དང་དེ་ཚོའི་ད་སྔོན་གྱི་དངོས་གནས་ཅིག་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་ཡོད་བསམ་པ་ཞིག་བྱས། དེ་སོང་ཨ། ཨེ་ནི་ད་སྐབས་སུ་བབ་པ། ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མདུན་དེ། ད་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཅིག་ཨེ་ནི་ཡོད་བསམ་པ་བྱས། ད་ལྟ་མདུན་གྱི་འཇམ་དཔལ་དབྱངས་དེ། ད་དེ་ཨེ་ནི་གཡས་ལ་ཡ་ཨེ་ནི་སྤྱན་རས་གཟིགས་ཅིག་གསལ་བཏབ། གཡོན་དེ་ལ་ཡ་སྒྲོལ་མ་ཅིག་གསལ་བཏབ། ད་ཡང་འདིའི་ཆོ་ག་ནང་ལ་ཡོད་མ་རེད་དེ། ང་གཞུག་གུ་བཟླས་ལུང་བསྟུན་དུས་ཙ་ནས་འདི་འདྲ་ཅིག་བྱས་བཞག་ན་ཡག་པོ་མེད་འགྲོ་བསམ། ང་འདི་འདྲ་ཅིག་དྲན་པ་རེད། རེད་པ། ཡང་ངས་བརྟག་དཔྱད་ཅིག་བྱས་པ་ཡིན། འདི་བྱས་ན་འགྲིག་གི་འདུག་བྱས་ཙང་ཨེ་ནི་དེ་འདྲ་ཡིན་དུས་ད། ལྷག་པའི་ལྷ་དེ་འདུག་གསལ་བཏབ། ཨེ་ནི་གཙོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་ཅིག་གསལ་བཏབ། ཨེ་ནི་བླ་མ་ཡང་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་ཅིག་ལ་གསལ་བཏབ། བྱས་ནས་ད་གཙོ་བོ་ཨེ་ནི་བླ་མ་ད་གང་འདྲ་ཅིག་བླ་མ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་ཟེར་ནས་ནམ་རྒྱུན་བཤེས་གཉེན་དེ་ཚོའི་ནང་གསུང་གི་འདུག་ག་དེ་ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་རེད། ཅེས་སྟོན་པ་བཅོམ་ལྡན་འདས་དང་ད་ག་ནང་བཞིན་གྱི་ཅིག་འཕགས་པ་འཇམ་དཔལ་དང་ཀླུ་སྒྲུབ་ལ་སོགས་པ་ད་དེ་ཚོའི་གྲས་ཕྲིན་ལས་རྒྱུན་མི་ཆད་དུ་འཇུག་ཡག་ཅིག་ཡོད་རེད། ཕྲིན་ལས་རྒྱུན་མི་ཆད་པ་རེད། རེད་དེ་ཡིན་ནའི་ཕྲིན་ལས་འཇུག་པའི་སྒོ་རུ་དེ་ ད་ཕྲིན་ལས་འཇུག་སའི་གཞི་རུ་དེ་སོ་སོའི་ངོས་ནས་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐོང་། ཨེ་ནི་དེ་དག་གི་བསླབ་བྱ་ལ་རྗེས་སུ་བསླབ་ནས་འདུག་སེ་དགེ་བའི་ས་བོན་བཞག་འདུག་སེ་ཡར་སྐྱེ་ཐུབ་ན་ཨེ་ནི་བྱིན་རླབས་འཇུག་གི་རེད་བ། གཞན། དཔེར་ན་རྡོ་སྐམ་པོ་ཅིག་སྒང་ལ་ཡ། དཔེར་ན་ཅིག་མེ་ཏོག་གི་སོན་རུ་ཡག་པོ་ཅིག་བཤོས་པ་ཡིན་ནའི་ཁོ་སྐྱེ་ཡག་ཡོད་མ་རེད་བ། ཁོ་ར་ཕ་གི་སོན་འདི་ཕ་གི་ཡ་སྐྱེ་ཐུབ་ཡག་ཅིག་གི་ཁོ་ས་བོན་ཅིག་དགོས་རེད་བ། འོ་དེ་ནང་བཞིན་བྱིན་རླབས་འཇུག་ཟེར་ཡ་དེ། སྔོན་ལ་སོ་སོའི་ངོས་ནས་རྐྱེན་ཞིག་ཚང་དགོས་རེད་བ། ད་འདི་ད་བླ་མས་ད་ཡོང་བསྡད་ཀྱི་ཡོད། བླ་མས་གནང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་ཟེར་དེ་དངོས་གནས་དྲང་གནས་གོ་ཡག་ཡོད་རེད། ད་ལམ་རིམ་ནས་གསུངས་པ་ནང་བཞིན་བླ་མ་ཡིན་ན་སངས་རྒྱས་པས་ཁྱབ་ཟེར་དེ་གང་ཤེས་ཡང་། བྱང་ཆུབ་སེམས་དཔའ་ཅིག་ག་ཟེར་བ་གི་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། མ་དག་ས་བདུན་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། ཨ་ནི་ཚོགས་སྦྱོར་ལ་གནས་པའི་བྱང་ཆུབ་སེམས་དཔའ་ལམ་མ་ཞུགས་ཀྱི་ཨ་ནི་བླ་མ་དེ་འདྲས་ད་ཡོང་གི་རེད་པ་ད། རེད་དེ་ཡིན་ནའི་ད་རང་གི་ངོས་ནས་བླ་མ་འདི་གྱད་དེ་ད་གང་ལྟར་པའི་སངས་རྒྱས་སུ་བོད་ཀྱི་བལྟས་ནས་བྱེད་ཀྱི་ཡིན་ན། བླ་མ་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས་ཞེས་གསུང་ཡག་འདི་རེད། ཨ་ནི་དད་པ་མེད་ཅིང་བྱས་ཚོགས་མེད་ན། འཇམ་དབྱངས་སྤྱན་རས་གཟིགས་དངོས་བྱོན་ཡང་། དེ་ཡི་དོན་དུ་ཅི་ཡང་མི་འགྱུར་ཞེས་གསུང་ཡག་འདི་དངོས་གནས་རེད་འདུག་ག་པོ་ཏོ་བའི་གསུང་རེད་དེ། ད་དེ་འདྲ་ཡིན་དུས་ཙང་ནས་ད་སྐབས་འདིར་ད་བླ་མའི་ཅིག་ད་ཕྲིན་ལས། བླ་མའི་གང་ལྟར་ག་སོགས་རེད་བོད་ཀྱི་ངོ་སྤྲོད་གནང་བྱས་བཞག་པ་འདི་གིས་ནི་རང་ལ་ཡ་རྒྱལ་བ་སྲས་དང་བཅས་པའི་ཕྲིན་ལས་འཇུག་ཡག་གི་སྐོར་ག་སོགས་རེད་བོད་ཀྱི་སྐོར་བ་འདི་ཆགས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་བླ་མ་ལ་ཡ་ལས་མོས་གུས་རུ་བྱས་བྱས། ད་བྱས་ན། སློབ་མས་མཎྜལ་ཕུལ། ཨ་ནི་ཡན་ལག་བདུན་པ་ཚར་གསུམ་བྱས། ད་ཡན་ལག་བདུན་པ་དེ་ད་བས་སྟོན་མོ་བྱས། ད་ག་ད་ད་སུ་བསམ་བཏང་ན་ད་ལྟ་ཡན་ལག་བདུན་པ་དཔེ་ཆ་དེ་ཡོད་རེད་ཡོད་མ་རེད། ཡན་ལག་བདུན་པ་ད་དེ་གཡུག་བཞག་ན་དེ་མོ་བྱས། ད་ཡན་ལག་བདུན་པ་ཕྱག་འཚལ་བ་བྱས། ཕྱག་འཚལ་བ། མཆོད་པ་ཕུལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཟེར། ད་ཤོ་ལོ་ཀ་འདི་གཅིག་པོ་ཚར་གསུམ་ལབ་ན་འགྲིག་མི་ཡོང་ངས། ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ད་སློབ་མ་རྣམས་ཀྱིས་ཨེ་ནི། ཨེ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ། གཙོ་བོ་ཨེ་ནི་སྟོན་པ་བཅོམ་ལྡན་འདས། དེ་ནས་ཉེ་བའི་སྲས་ཆེན་བརྒྱད་དང་། ད་སྐབས་སུ་བབ་པ་ཨེ་ནི་དེ་འཕགས་པ་འཇམ་པའི་དབྱངས་ཅིག་ཡོད་བསྡད་པ་དེ་ལ་ཡང་གསོལ་བ་བཏབ། ད་འཕགས་པ་འཇམ་པའི་དབྱངས་དང་བླ་མ་ཅིག་ངོ་བོ་དབྱེར་མེད་ལ་ད་དགོས་པའི་དབང་གིས་ད་དགོས་པའི་དབང་གིས་ངོ་བོ་དབྱེར་མེད་དུ་བལྟས་ནས་ཨེ་ནི་གསོལ་བ་བཏབ། དེ་གསོལ་བ་བཏབ་པའི་རྐྱེན་གྱིས་བླ་མ་འཇམ་དཔལ་དུ་གསལ་བའི། བླ་མ་འཇམ་དཔལ་དབྱངས་ལ་གསལ་ནས་ཡོད་བསྡད་པ་དེ་གིས་ཨེ་ནི། དཔྲལ་བ་ལས་འོད་ཟེར་འཕྲོས། ཨེ་ནི། ད་དེ་དངོས་སུ་དེ་སྟོན་པ་ཐུབ་པའི་དབང་པོ་གཙོ་འཁོར་བྱས་ནས་ཡོད་བསྡད་པ་དེའི་དེ་ལ་ཨེ་ནི་མཆོད་པ་ཕུལ། ཨེ་ནི། སྟོན་པ་བཅོམ་ལྡན་འདས་ཨེ་ནི་འཁོར་དང་བཅས་པ་དེ་དག་གིས་ཐུགས་ཤིན་ཏུ་དགྱེས་ནས་ཨེ་ནི། དེའི་སྐུ་ཡི་བྱིན་རླབས་ཐམས་ཅད་ལ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨེ་ནི་སྐུ་ཡི་རྣམ་པ་ལ་ཚུར་དཔག་ཏུ་མེད་པ་བྱུང་སྟེ་ཨེ་ནི་བླ་མ་འཇམ་དཔལ་དབྱངས་དུ་གསལ་བ་ལ་མར་ཐིམ། ད་དེ་ནས་ད་དེ་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཀུན་འདུས་རུ་ཅིག་ཡིན་བསམ་པ་བྱས་བྱས་ཨེ་ནི་གང་བློ་མ་དེ་ཚར་གཅིག་བཏོན་ཤོག་ཨ། གང་བློ་མ་ད་དེ་མར་ཀློག་ཤིག། གང་ལུས་ཉིད་དྲན་ཡི་དྭགས་འདི་རབ་ཚོར་ཉིད་དེ་ག་ཞེས་བྱ་ཉིད་དུ་བ་ལེ་བ་ཚ་ག་ད་སྲིད་པའི་ཚོར་མ་རིག་མི་རོ་སྡུག་བསྔལ་ཉིད་རོ་ཚོགས་ཀུན་ལ་བུ་ཆུ་ཚན་ཡིན་ན་དུ་ཚན་རུ་ཚ་ཕྱི་རོ་ཉོན་མོངས་ཉིད་རོ་ལས་བྱ་གྲོགས་ཚ་མ་རིག་མི་ཚོར་སྡུག་བསྔལ་ཉིད་གོ་ཞིག་ཉིད་ཚོར་ དོན་དེ་ལ་ཅིག་སྲིད་ཞིའི་ཕུན་ཚོགས་ཡོན་ཏན་ལོངས་སྤྱོད་ཡིན་ས་དེ་བཅུ་ཕྲག་ཞབས་ཏོག་སྙིང་ལས་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། འོ་ཡ། ད་གསོལ་བ་འདེབས་པའི་རྐྱེན་གྱིས་བླ་མ་འཇམ་པའི་དབྱངས་སུ་གསལ་བའི་ཨ་ནི་དཔྲལ་བའི་དབུ་མིག་ལས་བདུད་རྩི་དང་འོད་ཟེར་དཀར་པོའི་ཚོགས་བྱུང་སྟེ་ཁྱེད་རང་སློབ་མ་རྣམས་ལ་མར་སློབ་མའི་དཔྲལ་བ་ལ་མར་ཐིམ། ཨ་ནི་སྐུ་ཡི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པ་གནང་ཤོག་ཨ། འདི་སོང་ཨ། ད་ཡང་སློབ་མ་རྣམས་ཀྱིས་བླ་མ་ལ་ཡ་ཅིག་གསོལ་འདེབས། བླ་མ་ལ་ཡ་གསོལ་འདེབས་མཛད་པའི་རྐྱེན་གྱིས་བླ་མ་འཇམ་པའི་དབྱངས་སུ་གསལ་བའི་མགྲིན་པ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ཏེ། སྟོན་པ་ཙོང་ཁ་ལ་ཡ་ཨ་ནི་ཡ་པའི་ག་སོགས་རེད། ད་སྒྲུབ་པའི་མཆོད་པ་ཕུལ་ཡ་རུ་ད་དེ་འདྲའི་གང་ལྟར་པའི་ཡ་མཆོད་རྫས་སྣ་ཚོགས་པ་བྱས་ནས་ཡ་ཕུལ། ཨ་ནི་རྒྱལ་བ་སྲས་དང་བཅས་པ་ད་དགྱེས་ནས་ཨ་ནི་གསུང་གི་བྱིན་རླབས་ཐམས་ཅད་ལོག་ཨ་ནི་བླ་མ་འཇམ་པའི་དབྱངས་སུ་གསལ་བའི་མགྲིན་པ་ལ་མར་ཐིམ། ད་བླ་མ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་པའི་གསུང་གི་བྱིན་རླབས་འདུས་པའི་བདག་ཉིད་ཡིན་བསམ་པའི་མོས་པ་དང་བཅས་ཏེ། མོས་པ་དང་བཅས་ཏེ་ཡང་གང་བློ་མ་ཚར་གཅིག་འདོན་ཞིག་ནོ་ཡ། དེ་ལྟར་གསོལ་བ་འདེབས་པའི་རྐྱེན་གྱིས་ད་བླ་མ་འཇམ་པའི་དབྱངས་སུ་གསལ་བའི་མགྲིན་པ་ནས་འོད་ཟེར་དམར་པོའི་ཚོགས་དཔག་ཏུ་མེད་པ་བྱུང་སྟེ་ཁྱེད་རང་སློབ་མ་རྣམས་ཀྱི་མགྲིན་པ་ལ་མར་ཐིམ། ད་ཨ་ནི་གསུང་གི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པ་བྱས། ད་འོ་འདུག་སེ་དགོངས་པ་བཞེས། འདི་འདྲ། ད་དེ་ནས་ཡང་ཁྱེད་རང་རྣམས་ཀྱིས་བླ་མ་ལ་ཡང་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས། བླ་མ་འཇམ་དཔལ་དུ་གསལ་བའི་ཐུགས་ཀ་ནས་ཨ་ནི་ཅིག་འོད་ད་ཐུགས་ཀ་ནས་ཨ་ནི་ག་སོགས་པའི་འོད་ཟེར་འཕྲོས་ནས། ད་གང་ལྟར་དཔེ་འདི་འདྲའི་ཕལ་ཆེར་ད་ལབ་ཆོག་གི་རེད་པས། ད་ང་ད་འགྲིག་གི་བྱས་ནས་ད་གང་ལྟར་ཨ་ནི། ད་དཔེར་ན་ལུས་འདི་ཅིག་གཞན་ལ་ཅིག་ལུས་ཀྱི་བྱ་བའི་སྒོ་ནས་ཅིག་གཞན་ལ་ཕན་བཏགས་པ་འདྲ་བོ། ཅིག་མདོར་ན་རྣམ་འགྱུར་ཚུན་ཆད་ཀྱི་ཅིག་གཞན་གྱི་ཡིད་པའི་ཁ་སོགས་རུ་ཕ་གིའི་དགའ་པོ་བཟོ་ཡ་སོགས་རུ་དེ་འདྲས་ཀྱི་ད་ལུས་ཀྱི་ཅིག་དགེ་བ་སྒྲུབ་ཤེས་པ་དེ་ཡིན་དེ་མཆོད་རྫས་ལ་བྱས་ནས་ཕུལ་ཡ། ཨ་ནི་ངག་གི་སྒོ་ནས་ཅིག་མི་ལ་ཡ་ད་ཅིག་ག་སོགས་བསམ་འཆར་རུ་བཤད་བསླབ་བྱ་རུ་རྒྱབ་བྱེད་ཤེས་པའི་ད་དགེ་བའི་རྩ་བ་དེ་ཡིན་དེ་གི་མཆོད་རྫས་ལ་ཕུལ། ད་ད་དེ། བླ་མས་ཨ་ནི་ཅིག་ག་ད་ཅིག་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ད་ཆོས་སྐོར་ལ་ཅིག་བསམ་བློ་བཏང་འདི་འདྲ་རུ་བྱེད་དེ་ཡ་ད་དེ་ཚོའི་གྲས་དེ་ཨ་ནི་སྒྲུབ་པའི་མཆོད་པའི་ཚུལ་དུ་རྒྱལ་བ་སྲས་དང་བཅས་པ་ལ་མཆོད་འབུལ། ཨ་ནི་རྒྱལ་བ་སྲས་དང་བཅས་པ་ཐུགས་ཤིན་ཏུ་དགྱེས་ནས་ཨ་ནི་ཐུགས་ཀྱི་བྱིན་རླབས་མ་ལུས་པ་ཨ་ནི་འོད་ཟེར་སྔོན་པོའི་རྣམ་པ་ལ་ཚུར་བྱུང་ནས་བླ་མ་ལ་མར་ཐིམ། བྱས་ནས་ད་དེ་ནས་ཁྱེད་རང་ཚོ་ཡང་གང་བློ་མ་ཚར་གཅིག་འདོན་ཞིག་ནོ་ཡ། བྱས་ནས་ནི་བླ་མའི་ཐུགས་ཀ་ནས་འོད་ཟེར་སྔོན་པོའི་ཚོགས་བྱུང་སྟེ། ད་རྣམ་པ་འོད་ཟེར་བྱས་ཨེ་ནི་ངོ་བོ་རུ་དེ་གང་ལྟར་བླ་མའི་ཨེ་ནི་ད་ཐུགས་ཀྱི་ཡོན་ཏན། ཁ་ཤུགས་རུ་བུ་གའི་ཨེ་ད་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཨེ་ནི་བྱམས་པ་དང་སྙིང་རྗེ། ཨོ་བྱང་ཆུབ་ཀྱི་སེམས་ད་དེ་འདྲ་འདྲ་བོའི་གང་ལྟར་བའི་ཡོན་ཏན་དེ་ཡི་དེ་ཐུགས་ཀྱི་བྱིན་རླབས་དེ་ཡི་དེ་ཨེ་ནི་སློབ་མ་རང་ཉིད་ལ་མར་ཐིམ་བྱས། ཨེ་ནི་རང་ཉིད་ཀྱི་ད་ད་གིན་གྱི་ད་སྐུ་ཡི་བྱིན་རླབས་ཀྱི་སྒོ་ནས་ཅིག་ཨེ་ནི་ནད་མེད་པ་དང་ཚེ་རིང་བ་དང་ཨེ་ནི་ལུས་བདེ་བ་དང་དེ་ཡི་དེ་བྱས། གསུང་གི་བྱིན་རླབས་ཀྱི་ཐོག་ནས་ཨེ་ནི་ངག་ སྨྲ་བརྗོད་བདེ་བ་དང་ངག་གི་ད་གང་ལྟར་ནམ་རྒྱུན་ངག་བྱིན་རླབས་བྱས་ཏེ་ཡོད་རེད། ད་དེའི་བཟོ་འདྲ་བྱས་བྱས་ངག་བྱིན་གྱིས་བརླབས་ཏེ་ད་ཕན་ཆད་ནི་བྱིན་གྱིས་བརླབས་པ་ལ་བརྟེན་ནས་ངག་སྨྲ་བརྗོད་ག་རེ་བྱས་པ་དེ་ཡིས་དེ་སྡིག་པའི་རྐྱེན་དུ་མི་འགྲོ་ཡ། དེ་འདྲའི་གི་ད་ཕ་གི་བྱིན་གྱིས་བརླབས་སོ་བསམ་པ་བྱས། ད་ཡིད་ཀྱི་སྒོ་ནས་ཨེ་ནི་བྱིན་རླབས་ཐོབ་ནས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་དེ་ད་རིང་པོ་མི་ཐོགས་པ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ནས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ནང་བཞིན་བྱས་འདུག་སེ་ཡར་ལམ་བགྲོད་ཐུབ་ཡག་གི་ཨེ་ནི་བྱིན་གྱིས་བརླབས་སོ་བསམ་པ་བྱས། བྱིན་རླབས་ཐོབ་སོང་བསམ་པ་འདུག་སེ་གནང་ཤོག་ཨ། འགྲིག་སོང་ཨ། ད་ད་རེད། ད་འདིའི་གཞུག་གུ་དེ། ད་དེ་ལྟར་བླ་མའི་ཨེ་ནི། བླ་མའི་སྐུ་གསུང་ཐུགས་ནས་ཨེ་ནི་འོད་ཟེར་བྱུང་ནས་སློབ་མ་ལ་མར་ཐིམ་ནས། ད་འདི་ཐིམ་པའི་རྐྱེན་བྱས་ནས་ད་ཁྱེད་རང་ཚོ་དབང་ཐོབ་པ་ཅིག་ཡིན་ན། ད་མར་ཐིམ་པའི་རྐྱེན་བྱས་ནས་ད་སྐབས་འདིར་ང་ལ་བྱིན་རླབས་ཐོབ་སོང་བསམ་པ་ཅིག་བསམ་བློ་གཏོང་དུས་ཙ་ནས་ང་འདི་ག་པར་འདུག་ག། བྱིན་རླབས་ཞུགས་སའི་ར་བྱིན་རླབས་འཇུག་སའི་ང་དེ་མཛུབ་བཙུགས་ས་མི་འདུག་ག། བྱས་ནས་ད་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་འདི་ད་ང་སྟོང་པའོ་སྟོང་པ་ཉིད་ངའོ་ཟེར་ཡ་ད་དེ་སྒང་ལ་བསམ་བློ་བཏང་དགོས་རེད། བྱས་ནས་ད་ང་མི་འདུག་བསམ་པ་ཅིག་བློ་ལ་ཡ་ཅིག་སླེབས་ཡོང་དགོས་རེད་བ། ཁ་སང་སྤྱོད་འཇུག་ནང་ལོགས་ལ་བདག་བདག་དོན་མཛད་དུས་དེ་ནས་གཉིས་ཡང་མེད་པ་ཞིག་འདུག་ག། ངས་ང་ལ་བྱིན་རླབས་ཐོབ་སོང་བསམ་པ་ཅིག་གིས་ང་ཅིག་བློ་ལ་ཤར་ཡོང་དུས་ནས་ང་དེ་ག་པར་འདུག་བསམ་བློ་ཞིག་གཏོང་ད་ང་དེ་མི་འདུག་ག། ཤེས་སོང་ང་། དེ་འདྲ་རུ་ཅིག་གིས་ད་ནི་ང་དེ་མི་འདུག་བསམ་པ་ཅིག་གིས་བློ་དེ་ཨེ་ནི་བློ་དེའི་གནས་སྐབས་ལ་ཡ་ཨེ་ནི་སྣང་བའི་སྤྲོས་པ་དེ་ཡི་དེ་ཕར་བསྡུས། ད་སྣང་བའི་སྤྲོས་པ་བསྡུས་པའི་ཨེ་ནི་སྟོང་སང་སྟོང་པའི་དབྱིངས་རུ་དེ་ནས་ཨེ་ནི་ཡི་གེ་འདི་ཡིས་གསལ་བཏབ། ཡི་གེ་འདི་ཡིས་དེ་ཡོངས་སུ་གྱུར་པ་ལས་སློབ་མ་རང་རང་སོ་སོ་རྗེ་བཙུན་འཇམ་དཔལ་དབྱངས་དེ་སྐུ་ཐང་ནང་བཞིན་ཅིག་གི་རྗེ་བཙུན་འཇམ་དཔལ་ཅིག་ལ་ཕར་ཨེ་ནི་སྐྱེས་སོ་ཁ་གྱུར་སོ་བསམ་པ་བྱེད་ཨ། ད་དབང་མ་ཐོབ་མཁན་ཞིག་ཡིན་ན་ང་མི་འདུག་བསམ་པ་ཅིག་བསམ་བློ་བཏང་། ཨེ་ནི་བསམ་བློ་འདི་སྟོང་པ་འདིའི་ངང་ནས་ཨེ་ནི་རང་གི་སྤྱི་གཙུག་ལ་ཡི་གེ་འདི་དམར་སེར་བྱས་ནས་འདི་ཡོངས་སུ་གྱུར་པ་ལས་རྗེ་བཙུན་འཇམ་དཔལ་དབྱངས་ཅིག་རང་གི་སྤྱི་བོ་ལ་ཡ་ཨེ་ནི་འཁོད་བསྡད་པ་ཅིག་བསམ་བློ་བཏང་འདུག་བྱ། འགྲིག་སོང་ང་། བྱས་ནས་ད། ཡ། ཡ། ག་རེ་ཟེར། ད་རང་ཉིད་རྗེ་བཙུན་འཇམ་དཔལ་དབྱངས་ལ་གསལ་ནས་ཡོད་བསྡད་པ་དུས་ཨ་ནི་རང་གི་རྗེ་བཙུན་འཇམ་དཔལ་དབྱངས་ལ་གསལ་བ་འདི་གི་སྙིང་ག་ལ་ཡ་ཨ་ནི་པདྨའི་གདན། འདིའི་སྒང་ལ་ཟླ་བའི་གདན། འདིའི་སྒང་ལ་འཁོར་ལོ་དཀར་པོ། ད་འདི་རྩིབས་ལྔ་པ་ཅིག་གསུངས་ཤག། ད་ཨོཾ་འདི་མེད་པའི་དབང་དུ་བཏང་ན་ཨ་ནི་ཨ་ར་པ་ཙ་ན་དྷཱིཿ། འདི་ས་བོན་བྱས། རྩིབས་ལྔ། ད་ཨོཾ་བསམ་བཏང་པ་ཡིན་ན་ཨ་ནི་རྩིབས་དྲུག་བྱས། ཤེས་སོང་ང་། ད་སྙིང་གའི་ཐད་ཀར་ལ་ཡ་འཁོར་ལོ་འདུག་རྩིབས་དྲུག། འདུག་བྱས་མདུན་ལ་གསུམ། དེ་རྒྱབ་ལ་ཡ་འདུག་གསུམ་བྱས་ནས་རྩིབས་དྲུག་བྱས། ད་རྩིབས་དྲུག་གི་ཨ་ནི་མདུན་དེ་ཨོཾ་བྱས། ཨོཾ་ཨ་ར་པ་ཙ་ན་བྱས། ཨ་ནི་དབུས་དེ་ཡི་གེ་ས་བོན་འདི་དེ་བྱས། འོ་ད་འདུག་བྱས་ནས་སྔགས་འཁོར་དེ་གསལ་བཏབ། ཤེས་སོང་ང་། ཡང་སྤྱི་གཙུག་ལ་ཡང་འཇམ་དཔལ་དབྱངས་གསལ་བཏབ་ཡོད་ན་དེའི་འཇམ་དཔལ་དབྱངས་ཀྱི་ཐུགས་ཀ་ལ་ཡང་འཁོར་ལོ་རྩིབས་དྲུག་པ་ཡི་གེ་དྲུག་འདི་ཕར་གསལ་བཏབ། ད་དེ་ནས་མར་ཨ་ནི་དེ་འཇམ་དཔལ་དབྱངས་ཀྱི་སྔགས་དེ་ཡང་རྗེས་ཟློས་བྱེད་ཨ། ཡ་ཡ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་བྱས་ན་21་མཉམ་དུ་བགྲངས་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ཨོཾ། ཨོཾ་ཨ་ར་པ་ཙ་ན་དྷཱིཿ། ད་དེ་ནས་མི་བརྗེད་པའི་གཟུངས་ཟེར་ཏེ། རང་འཇམ་དཔལ་དབྱངས་ལ་གསལ་བ་ཡིན་ནའི་རེད། ཡང་ཡི་གེ་སྤྱི་བོ་ལ་ཡ་ད་འཇམ་དཔལ་དབྱངས་གསལ་བཏབ་པ་ཡིན་ན། ཨེ་ནི་འཇམ་དཔལ་དབྱངས་ཀྱི་ཐུགས་ཀ་ནས་མར་ཡི་གེ་འདི་ཡིག་ཅིག་མར་བྱུང་། རེད་པ། འདི་ཟེར་ལབ་ཙ་ནས་འདི་མང་པོ་ཞིག་མར་བྱུང་ནས་ཨེ་ནི་སོ་སོར་མར་ཐིམ་སོང་བསམ་པ་བྱས། མི་བརྗེད་པའི་གཟུངས་ཐོབ་ཡག་གི་ཨེ་ནི་ད་ག་ཟེར་དགོས་རེད། ད་མི་བརྗེད་པའི་གཟུངས་ཐོབ་ཀྱི་ད་གཟུངས་ཀྱི་བྱིན་རླབས་ཟེར་བ་རེད་པས། འོ་དེ་འདྲ་གི་བྱིན་གྱིས་བརླབས་ཏེ་གང་ལྟར་དྲན་པ་ཡག་རུ་འགྲོ་ཡག་དྲན་པ་བརྟན་རུ་འགྲོ་ཡག་འདི་ཆགས་སོང་བསམ་པ་བྱས། ཡང་རང་ཉིད་རྗེ་བཙུན་འཇམ་པའི་དབྱངས་ལ་གསལ་ནས་ཡོད་པ་ཡིན་ན་དྲིལ་བུ་དེ་ཨེ་ནི་ཡི་གེ་འདི་འདུག་ཉེ་འདབས་རུ་གཅིག་རྦད་མ་ཉེ་འདབས་མེད་པ་ཅིག་འདུག་ད་ག་སོགས་རེད། ཅིག་རྩེ་དེ་ཡར་ཏོག་ཙམ་ཡིག་མགོ་དེ་ཡར་ཏོག་ཙམ་བཞག་བྱས། སྨད་དེ་མར་འདུག་སེ་ཡོད་པ་ཅིག་དྲིལ་བུ་ལ་ཡར་འདི་ཞིག་གསལ་བཏབ། དེ་ནས་ཡིན་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་ཟེར་ལབ་དུས་ཙ་ནས་ཡི་གེ་སྤྱི་བོར་གསལ་ཡོད་ན་ནི་ཡིན་ན་མ་ཡིན་ནི་འདི་མང་པོ་ཞིག་མར་འདི་ཕར་ཆུ་བབས་པ་ནང་བཞིན་བྱས་ནས་འདི་མར་ཐོན་ནས་རང་ལ་མར་ཐིམ། ཨེ་ནི་རང་ཉིད་འཇམ་པའི་དབྱངས་ལ་གསལ་ཡོད་ན་འདི་དྲིལ་བུ་གི་འདི་ལས་མར་ཨེ་ནི་འདི་འདི་བའི་ཆུའི་རྒྱུན་ནང་བཞིན་པའི་ཐིགས་པ་མར་བརྒྱབ། དེ་སྙིང་ག་ལ་མར་ཐིམ་ནས་ཨེ་ནི་མི་བརྗེད་པའི་གཟུངས་ཐོབ་སོང་བསམ་པ་འདུག་བྱས་ནས་ད་དབུགས་ཐེངས་མ་གཅིག་ལ་ཨེ་ནི་འདི་བརྒྱ་རྩ་བརྒྱད་བགྲང་དགོས་རེད་རེད་པ། འདུག་ཟིན་ད། ངས་ད་འདི་ཕྲེང་སྐོར་ཕྱེད་ཀ་བགྲངས་པ་ཡིན་ན་ཨེ་ནི་ཕལ་ཆེར་འགྲིག་གི་རེད། ད་དབུགས་ཐེངས་མ་གཅིག་ཡིན་ད། སྔོན་ལ་ཡར་དབུགས་ཡར་འཐེན། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ། འོ་ད་འདི་སོ་ད། ད་འདི་ཨེ་ནི་སྙིང་ག་ལ་འདི་ཡོད་བསྡད་པའི་དེ་ག་ས་འཁོར་ལོ་རྩིབས་དྲུག་པ་ཡི་གེ་ཡོད་པ་དེ་ཚང་མ་ལོག་འོད་དུ་ཞུ་ནས་ཨེ་ནི་རང་གི་སྙིང་དབུས་ཀྱི་ཡི་གེ་དེ་ལ་མར་ཐིམ་སོང་བསམ་པ་བྱས། ཨེ་ནི་དེ་འདྲ་ཅིག་འདྲ། ད་སྤྱི་བོའི་འཇམ་པའི་དབྱངས་གསལ་བཏབ་ནས་ཡོད་བསྡད་པ་དེ་རང་ལ་མར་ཐིམ་སོང་བསམ་པ་བྱས། ཡ། ད་གྲུབ་སོང་། འཇམ་དབྱངས་གང་བློ་མའི་བསྟོད་སྒྲུབ། དེ་ནི་གྲུབ་རེད་ད། སློབ་མའི་ཐུགས་ཡིད་ཀུན། བྱིན་རླབས་ཐམས་ཅད་ཞུགས་པར་མོས་སུ་བཅུག། རྗེས་ཀྱི་བྱ་བ་ནི་སྤྱི་དང་འདྲ། ད། འོ་ད་དེ་ཡན་ཆད་ཀྱི་འཇམ་དབྱངས་བསྟོད་སྒྲུབ། གང་བློ་མ་ཟེར་ཡ་དེ་གང་བློ་མའི་བསྟོད་སྒྲུབ་ཟེར་ཡ་དེ་ཚར་རེད། ངས་འདི་ཞུ་ས་དེ་ང་ཆུང་ཆུང་སྒང་ལ་ཡ། ཨ་ནི། སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ད་ངས་དབང་དང་རྗེས་གནང་མང་པོ་ཞིག་ཐོབ་ཡོད་རེད། འོ་ད་རིན་འབྱུང་བརྒྱ་རྩ་དེ་དུས་ཞུས་པའི་གྲས་རེད། ད་དེ་དེ་འདྲ་ཞིག་ཡིན། ད་བྱས་ན་ཚར་རེད་ད། སོ། ད་ཨ་ར་པ་ག་ས་དེ་གང་བློ་ད་ངས་དེ་ག་ཚོད་བྱིན་རླབས་ཁ་ཐུག་ལ་མར་ལབ་པ་ནང་བཞིན་བྱས་ནས་ཨེ་ནི། དེ་ག་ས། མདུན་ལ་ཡང་འཇམ་པའི་དབྱངས་གསལ་བཏབ། ཨེ་ནི་གང་བློ་མ། ཚར་གཅིག་གསུམ། ལྔ། བདུན། དེ་འདྲ་མར་བཏོན་བྱས་སྨོན་ལམ་བརྒྱབ། ཨེ་ནི་དེའི་གཞུག་གུ་དེ་ཨེ་ནི་ཨ་ར་པ་ཙ། ད་གིན་ལབ་པ་ནང་བཞིན་བྱས་ནས་སྔགས་མགོ་གསལ་བཏབ་ནས་ཨེ་ནི། ཡང་ན་མདུན་གྱི་འཇམ་པའི་དབྱངས་ཀྱི་ཐུགས་ཀ་ལ་སྔགས་མགོ་གསལ་བཏབ་ནས་དེ་ནས་མར་ད་ཅིག་འོད་ཟེར་འབེབས་སྦྱང་བྱེད་ཡ་རེད་པ། བདུད་རྩི་འབེབས་སྦྱང་བྱེད་ཡ་རེད་པ། ཡིད་དེ་བསམ་བློ་བཏང་ཨེ་ནི་ཨ་ར་པ་ཙ་དྲངས། གཞུག་གུ་དེ་ཨེ་ནི་མདུན་ལ་འཇམ་པའི་དབྱངས་ཡོད་ན་དེ་རང་ལ་མར་ཐིམ། རང་འཇམ་པའི་དབྱངས་ལ་གསལ་ཡོད་ན་ཨེ་ནི་དེའི་ཐུགས་ཀའི་སྔགས་མགོ་དེ་ཡི་དེ་ཨེ་ནི་ཡི་གེ་དེ་ཡི་ལ་ཐིམ་ནས། ཨེ་ད། ཤེས་རབ་ཀྱི་སྣང་བ་པའི་གོང་ནས་གོང་དུ་བའི་འཕེལ་ཡག་ཅིག་བྱུང་སོང་བསམ་པ་ད་འདུག་བསམ་བཏང་རྒྱུ་རེད། ཅེས་སོང་ཨ། ཨེ་ནི་དུས་རྒྱུན་དུ་ཨ་ར་པ་ཙ་དྲངས། ད། ལྷན་ཅིག་བྱེད་རྐྱེན་དེ་ཨ་ར་པ་ཙ་དྲངས། ཉེར་ལེན་གྱི་རྒྱུ་རུ་དེ་ད་དཔེ་ཆ་ཀློག་དཔྱད་སྒོམ་བྱེད། ད་དཔྱད་སྒོམ་བྱས་ན་ཨེ་ནི་རིག་པ་ཡག་ཏུ་འགྲོ་གི་རེད། ཤེས་སོང་ཨ། འོ་དེ་འདྲ་ཅིག་ཡིན། ད་དེ་གི་དེ་རིང་བཀའ་ཆོས་ཚར་རེད་ད། I think. ད་དེ་ནས་ཕྱི་དྲོ་ཁོང་ཚོ་ཚང་མ་རེད། ག་འདྲ་རེད། ཕྱི་དྲོ། ཁོ་ཚང་མ་ལོག་རེད་པ། རེད་པ། ད་ཕྱི་དྲོ་དྲི་བ་དྲིས་ལན་ཆུ་ཚོད་1་ཙམ་བྱ་ཡིན་ད། ཤེས་སོང་ཨ། ཨེ་ནི་དྲི་བ། ཁྱེད་ཚོ་ཁ་ལག་ཟ་གི་ཟ་གི་ ད་དྲི་བ་ནག་པོ་རུ་ག་རེ་དྲི་དགོས་ཡིན་ན་བསམ་པ་ཅིག་གྲ་སྒྲིག་བྱེད་ཤོག་ཨ། ག་ད་དྲི་བ་ག་ཚད་ཀྱི་ཕ་གི་རྙོག་དྲ་ཚ་བྱུང་པ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་ག་རེད་བ། Yes, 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 yes ལབ་པ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ་ཡག་ཡོད་མ་རེད། ད་དེ་ཅིག་ཁི་རི་ཊི་ཀལ་བིའུ་བྱུང་པ་ཡིན་ན་ཨེ་ནི་བསམ་བློ་བཏང་ནས་འགྲོ་དགོས་རེད་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ་ཡག་ལ་ཞེ་དྲག་ཁྱད་ཡོད་རེད། རྒྱ་གར་མཁས་པའི་གཞུང་དེ་ཚོའི་གྲས་དེ། དཔེ་ཆ་བརྩམས་ཡོང་དུས་ཙ་ནས་དགག་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་དགག་བཞག་སྤོང་གསུམ་ཐོག་ནས་འགྲོ་གི་འདུག་བ། ད་དེ་དངོས་གནས་དྲང་གནས་ཤེས་རབ་འཕེལ་ཡག་དེ་ཞེ་པོ་ཕན་གྱི་འདུག་བ། ཁ་ཅིག་མང་པོ་བཀོད་ནས། ཅིག་ད། དེ་འདྲའི་གི་ཐོག་ནས་ད་ཅིག་ག་སོགས་རེད་ཕ་གི། ད་གོ་བ་ལེན་སྟངས་ཟེར་བ་རེད་པས། ད་ག་ད་ཅིག་གི་འདོད་ཚུལ་འདྲ་མི་འདྲ་ཡར་བཀོད་ནས། ཨེ་ནི་དེའི་དེ་ལ་ཕར་ག་སོགས་བརྡར་ཤ་བཅད་བྱས། གཞན་ལུགས་དགག་པ། དེ་ནས་རང་ལུགས་བཞག་རང་ལུགས་བཞག་ཚར་རེ་ཞུ་གོ། ཡང་རང་ལུགས་བཞག་བཞག་པ་དེ་ལ་ཡང་གཞན་གྱིས་རྩོད་པ་བྱུང་བ་ཡིན་ན་དེ་རྩོད་པ་སྤོང་ཡག་བྱས། འོ་ད་འདི་དངོས་གནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ་ཡག་ཡག་པོ་ཞེ་དྲག་ཡོད་རེད། གཞན་གཅིག་གིས་ཡིན་ཤག་ར་བ་བྱས་འདུག་སོང་ཕྱིན་པ་ཡིན་ན་འོ་ད་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་པ་ཞིག་མ་གཏོགས། ད་འདི་ནི་བློ་སྐྱེད་ཡོང་ཡག་དང་བློ་གྲོས་འཕེལ་ཡག་ལ་ཕན་གྱི་མི་འདུག་ག་ས་འདུག་ཟིན་ད། བྱས་ཙང་ཁྱེད་རང་ཚོ་དྲི་བ་ཨ་ནི་གྲ་སྒྲིག་ཡག་པོ་བྱེད་ཤོག་ཆུ་ཚོད་1་ཡོད་རེད། ཆུ་ཚོད་1་ཨ་ནི་ད་ཡིན། ཨ་ལས། ཨོ་ངས་དེ་དེ་ག་ཡང་ད་དེབ་ལུང་ཁ་ཤས་སྟོན་དགོས་བསམ་དྲན་པ་རེད། ངས་ད་ལྟོས་ཨ། ད་སྐར་མ་5་ཙམ་ཞིག་འདུག་ད་ལྟ་སྟོན་པ་ཐུབ་པའི་དབང་པོ་ཡི་གེ་ད་གསལ་ནས་ཡོད་རེད་བ། ད་དེ་སྟོན་པ་ཐུབ་པའི་དབང་པོ་ལ་ཡ་པའི་རྩེ་གཅིག་པའི་མོས་གུས་བྱས་བྱས་ཐུབ་པའི་མཚན་སྔགས་དེ་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ད་ཐུབ་པའི་མདུན་ལ་འཇམ་དཔལ་དབྱངས་བྱས་དེ་བྲིས་པ་རེད་པ། ད་ཐུབ་པའི་གཡས་དེ་སྤྱན་རས་གཟིགས་བྱས་ནས་ད་རྒྱལ་ཀུན་བརྩེ་བའི་རང་གཟུགས། ཨེ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ། ད་འདི་ལ་ཡ་མོས་གུས་སྐྱེས་པའི་ཐོག་ནས་མ་ཎི་འདི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་འཇམ་དཔལ་དབྱངས་ཀྱི་གཡོན་དེ་འཕགས་མ་སྒྲོལ་མ་གསལ་བཏབ་ནས་ད་དེ་ཕྲིན་ལས་ཀྱི་ལྷ་རེད། བྱས་ད་མཁྱེན་བརྩེ་ནུས་གསུམ། འཇམ་དཔལ་དབྱངས་མཁྱེན་པ་བྱས། སྤྱན་རས་གཟིགས་བརྩེ་བ་བྱས། ད་ནམ་རྒྱུན་ཕྱག་རྡོར་ཡོད་རེད། ད་འདི་སྐབས་སུ་བབ་པ་འཕགས་མ་སྒྲོལ་མ་ཕྲིན་ལས་ཀྱི་ལྷ། འདི་རྒྱུ་མཚན་ཏོག་ཙམ་ཡོད་རེད། གསང་བ་འདུས་པའི་ཨེ་ནི་ཕུང་ཁམས་སྐྱེ་མཆེད་དང་ལྷ་32་མ་གཏོགས་སྦྱར་ཡོང་དུས་ཙ་ནས་སྒྲོལ་མ་དེ་རླུང་ཁམས་རྣམ་དག་རེད་བ། རླུང་ཁམས་ཟེར་དེ་རླུང་ཁམས་དེ་གི་ཨེ་ནི་ང་རང་ཚོ་ཡིན་ནའི་ད་བྱ་བ་བྱེད་ཡག་དེ་ཚང་མ་ལོ་རླུང་གི་བྱེད་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད། སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཡག་དེ་རླུང་གི་བྱེད་པ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙ་ནས་སྒྲོལ་མ་ཕྲིན་ལས་ཀྱི་ལྷ་ཟེར་ཡག་དེ་རླུང་ཁམས་རྣམ་དག་ཡིན་པའི་ཆ་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་གཡོན་ངོས་དེ་མ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ནི་གཡོན་ངོས་དེ་རྗེ་བཙུན་སྒྲོལ་མ་ཅིག་ཡོད་བསམ་པ་བྱས། ཨེ་ནི་སྒྲོལ་མའི་གཟུངས་སྔགས་དེ་རྗེས་ཟློས་བྱེད་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོ་ད་འགྲིག་སོང་། ད་གྲུབ་སོང་ཡ། འདི་ནི་སུ་དང་ལྷ་ཡི་རོལ་པའི་མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་པྲ་ཏཱིཀྟ་བཛྲ་ཡེ་སྭཱ་ཧཱ། ཕུན་སུམ་ཚོགས་པ་ཨ་ཅེ་མི་ཏྲ་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས། སྙིང་རྗེ་ཆེན་པོ་ཡིས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར། ཁྲི་འཕང་ཁྲི་འཕང་ཁྲི་འཕང་།